རེ་གོ་རེ་དེ་འགོ་ཚུགས། ཨོ་རེད། དེ་ལས་ཚང་མ་ལ་ད་ལྟ་ང་ཚོ་ཚོགས་ཐེངས་བཞི་པ་དེ། ད་རིང་གི་ཚོགས་ཐེངས་བཞི་པ་དེ་འདུག་སེ་འགོ་འཛུགས་ཞུ་ཡ་ཡིན། ཚོགས་ཐེངས་བཞི་པ་དེ་བརྗོད་གཞི་དེ་ད་ལྟ་འདི་ཆགས་ཀྱི་འདུག Introduction to Nervous System and Its Disorder ལབ་ནས། ད་ལྟ་རྩ་ཡི་ཨ་ནི་ད་ལྟ་དེ་ཆགས་སྟངས་དང་དེ་ནང་བཞིན་གྱི་ཨ་ནི་རྩ་གི་རྩ་དཀར་དང་རྩ་ནག་དེ་ཚོའི་གི་བྱེད་ལས་དང་ཨ་ནི་ཡང་དེ་ཚོ་ལ་སྐྱོན་ཤོར་བ་ཡིན་ན་ཨ་ནི་ག་རེ་ག་རེ་བྱུང་གི་ཡོད་མེད། འོ་དེ་ཚོའི་སྐོར་ལ་ད་ལྟ་ང་ཚོ་དེ་དུག་རྫས་དཔྱད་ཞིབ་པ་ཉམས་ཞིབ་པ་བསྟན་འཛིན་ཆོས་འཕེལ་ལགས་འདུག་སེ་ཕེབས་ཡོད། ཆོས་འཕེལ་ལགས་ཁ་སང་སྔོན་མ་འཛིན་གྲྭ་ཐེངས་མ་གཅིག་གཉིས་ཁྲིད་ཚར་ཡོད་རེད། དེ་ཡིན་དུས་ག་ནས་ངོ་སྤྲོད་དམིགས་བསལ་ཞིག་མི་དགོས་ཐོག་ནས་ད་རེས་ང་ཚོ་བརྗོད་གཞིའི་ཐོག་ལ་འདུག་སེ་ནས་ཤར་རྒྱག་ཕེབས་ཡ་ཡིན། ནི་སྐར་མ་45་ད་ལྟ་འདི་པི་རི་ཛེན་ཊེ་ཤན་དང་འབྲེལ་བའི་འདི་འདུག་སེ། དེ་ནས་ད་ལྟ་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་ཅིག་ད་ལྟ་འདི་ཡིན། དྲི་བ་དྲིས་ལན་རྗེས་ལ། ཨོ་འདུག་སེ་ཡིན། ཆོས་འཕེལ་ལགས་གོ་གི་འདུག་ལགས་སོ། ལགས་སོ། ཨ་ནི་ཆོས་འཕེལ་ལགས་ད་རིང་ང་ཚོ་བརྗོད་གཞི་འདི་དེ་ནས་མར་འདུག་སེ་འགོ་འཛུགས་གནང་རོགས་གནང་། དྲི་བ་དྲིས་ལན་འདི་ཚོ་ང་ཚོ་རྗེས་ལ་འདུག་སེ་ཡིན། ཧ་ལོ། ལགས་གོ་གི་འདུག་ལགས་སོ། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་བརྗོད་གཞི་འདི། ལགས། དེ་རིང་བརྗོད་གཞི་འདི་Introduction to Nervous System། དབང་རྩའི་མ་ལག་རིག་པའི་ངོ་སྤྲོད་ཞུ་རྒྱུ་ཡིན། དང་པོ་འདི་ད་དབང་རྩའི་མ་ལག་ཟེར་དུས་ཙམ་པ་འདི་nervous system ཟེར་གྱི་འདུག Nervous system འདི་ཁོ་རང་གི་ད་ལས་ཀ་ཟེར་ན་ད་མེན་གཙོ་བོ་འདི་ག་རེ་ཟེར་ན་ང་ཚོ་གི་ད་ཀོན་ཊོལ་ཟེར་ནས་འཇུ་ཡས་སོགས་པ་དང་རེ་གུ་ལེཊ་བྱས་འདི་ནང་བཞིན་བརྡ་ལན་སྤྲད་ཡས་སོགས་པ་དང་དེ་འདྲའི་གི་ད་ཁོ་རང་གི་nervous system གི་ལས་ཀ་བྱེད་ར་འདི་གཙོ་བོ་འདི་ཁོ་རང་ང་རེད་བ། Nervous system ལ་ད་ག་རེ་གི་བཟོས་བཞག་རྒྱུ་ཞིག་རེད་ཟེར་བ་འདྲ་ཞིག་ན་ད་མེན་གཙོ་བོ་འདི་ག་རེ་ཟེར་ན་ཁོ་རང་གི་ད་འདི་གི་nerve ཟེར་བ་རྩ་ཟེར་བ་neuron ཟེར་ནས་nerve cell ཟེར་ནས་ཁོ་རང་གི་ཐ་སྙད་གཅིག་རེད། འདི་ཞིག་གིས་བཟོས་བཞག་རྒྱུ་ཞིག་རེད། ད་འདི་འདྲ་བོ་ཟེར་ན་ང་ཚོའི་གི་ད་དུང་འདི་གི་འདི་མ་ཟད་ད་དུང་འདི་ཀོན་ཊོལ་བྱས་འདི་གཅིག་པུ་མིན་པའི་ད་དུང་ང་ཚོའི་གི་ཀླད་པའི་ནང་ལོགས་ད་དྲན་པ་ཉར་ཡ་བྱས་པ་ད་གསར་བ་སོགས་སྦྱང་ཡ་སོགས་པ་དང་བསམ་བློ་བཏང་ཡ་སོགས་པ་ད་འདི་ཡང་ཁོ་རང་གི་ལས་ཀ་བྱེད་ཀྱི་རེད་བ། ད་ལས་ཀ་མེན་གཙོ་བོ་འདི་ཁོ་རང་གི་གཞི་འདི་ཆགས་ཀྱི་རེད། ད་དབྱེ་བ་བཅད་པ་འདྲ་བོ་ཞིག་གཞི་ཆགས་ཀྱི་རེད། དང་པོ་འདི་ང་ཚོའི་གི་གཟུགས་པོའི་ནང་ལོགས་ལ་ད་environment ཟེར་ནས་ད་འདི་གི་ཁོར་ཡུག་ཞུ་བ་འདི་ཡག་པོ་ཞིག་ཉར་མཁན་ཅིག་homeostasis ཟེར་གྱི་རེད། འོ་འདི་ཉར་མཁན་ཅིག་འདི་ཁོ་རང་གི་nervous system ཁོ་རང་རང་གི་ཉར་དགོས་རེད། ད་འདིའི་ནང་ལོགས་ལ་ད་དུང་དམིགས་བསལ་ག་རེ་ཟེར་ན་ང་ཚོས་དཔེ་མཚོན་ཟེར་ན་ད་དུང་ང་ཚོའི་གི་ད་གཟུགས་པོའི་གི་ཚ་གྲང་ཡོད་ར་body temperature ཟེར་གྱི་རེད་བ། འདི་ཚ་བོ་བཏང་དགོས་འདུག་གྲང་མོ་ཚ་དགོས་འདུག་འདི་ནང་བཞིན་ང་ཚོ་ད་རྔུལ་ནག་ཚ་བ་ཚ་བ་དང་རྔུལ་ནག་དོན་སོགས་པ་དང་ཨ་ནི་ཁྲག་ཨ་ནི་བརྡབ་གསིག་རྒྱག་སོགས་པ་དང་འདི་གང་ལ་ནི་ཁོ་རང་རང་གི་nervous system ཁོ་རང་རང་གི་ནི་ཀོན་ཊོལ་གྱི་འོག་ལ་ཡོད་རེད། དེ་ནང་བཞིན་ཨ་ནི་འདི་གི་ད་འདི་དཔེར་ན་spinal cord reflexes ཟེར་ཁ་ཤས་དཔེར་ན་ཆ་བཞག་ན་ད་ལག་པ་ཅིག་འདྲས་བྱས་ནས་ཧ་མ་གོ་བའི་ཐོག་ནས་ད་ཚ་བོ་ཅིག་སྒང་ལ་ད་ལྕགས་ཚ་བོ་ཅིག་འདྲ་བཞག་པ་ཟེར་ན་ལག་པ་ཚུར་ནམ་ཟླ་ཚུར་ཅིག་ལེན་གྱི་འདུག་འོ་དེ་ལ་reflexes ཟེར་གྱི་རེད། འདི་reflexes འདི་བརྡ་ལན་སྤྲད་ཞུ་བ་འདི་ཤར་རྒྱག་ཡ་ཀླད་པ་ལ་འགྲོ་བ་མ་གཏོགས་ལས་ཀ་འདི་མགྱོགས་པོ་བྱེད་དགོས་དུས་ཙམ་པ་ཁོ་རང་གི་ད་spinal cord ཟེར་ནས་དཀྱིལ་ལ་ཅིག་ཡོད་རེད་བ། འོ་འདི་ཁོ་རང་རང་འདི་ནས་ཕར་ལན་སྤྲད་ཞུ་བ་ཀླད་པ་ལ་ཕར་ཌའི་རེཀ་སྤྲད་ཞུ་ཡ་མ་འགྲོ་བ་བྱས་ཀླད་པ་ཁོ་རང་spinal cord ཁོ་རང་གིས་ནི་ཐག་གཅོད་འགྲོ་བ་ད་middle man ཟེར་ནས་འོ་འདི་གིས་ཐག་གཅོད་འགྲོ་བ་ད་འདི་ལ་spinal cord reflexes ཟེར་གྱི་རེད། འདིའི་ནང་བཞིན་ནི་ད་ང་ཚོའི་གི་ཀླད་པའི་ནང་ལོགས་ལ་ད་དྲན་པ་ཉར་ཡ་སོགས་པ་དང་གསར་བ་སྦྱང་ཡ་སོགས་པ་དང་ད་འདི་གི་memory སོགས་པ་དེ་ཚོ་གང་ལྟར་ཉར་དགོས་རེད་བ། འདི་གི་ཁོ་རང་གི་ཧྥང་ཤན་གཅིག་འདི་རེད། ཨ་ནི་འདིའི་ནང་བཞིན་ཨ་ནི་ང་ཚོའི་འདོད་པའི་ཡོད་པའི་དུས་ནས་ད་དཔེར་ན་ཆ་བཞག་ན་ལག་པ་ནས་movement སོགས་པ་དང་དེ་ཚོ་གང་ལྟར་ཁོ་རང་རང་གི་nervous system ཁོ་རང་རང་གི་ཀོན་ཊོལ་གྱི་ནང་ལ་ཡོད་རེད། Nervous system ཟེར་དུས་ཙམ་པ་རྡོག་རྡོག་ག་རེ་བཤད་དགོས་ཟེར་ན་འདི་གི་ད་འདི་གི་འོག་ལ་ཡོད་པའི་ད་འདི་གི་དབྱེ་བ་བཅད་པ་རེད་ཟེར་ན་ཁོ་རང་གི་འོག་ལ་ད་འདི་གི་central nervous system དང་peripheral nervous system ལབ་རེད་བ། Central nervous system ལབ་དུས་ཙམ་པ་ད་དབང་རྩའི་མ་ལག་གི་ད་ལྟེ་བ་དེ་ཆགས་པ་ད་མེན་གཙོ་བོ་བརྗོད་ར་ད་གཙོ་བོ་དེ་ཆགས་པ་རེད། འདི་གི་ནང་ལོགས་ལ་ད་འདི་གི་ཆ་ཤས་དེ་ག་རེ་ཡོད་པ་རེད་ཟེར་ན་དང་པོ་འདི་ལ་འདི་brain ཟེར་བ། འདི་དང་འདི་ནང་བཞིན་གྱི་ནི་ང་ཚོ་གི་ད་spinal cord ཟེར་བ། དབང་རྩ་དཀར་པོ་ཟེར་བ། ཨ་ནི་དཀར་པོ་དེ་ག་རེ་ཡིན་པ་དེ་ད་ལྟ་འགྲེལ་བཤད་འོག་ལ་ཡོད་རེད་བ། འོ་དེ་ག་རེ་ཡིན་པས། ཨ་ནི་ད་འདི་ནང་བཞིན་peripheral nervous system རེད་བ། ད་འདི་ད་ལྟ་འོག་ལ་འགྲེལ་བཤད་ཅིག་ད་ངས་དེ་ཐ་སྙད་ཅིག་བྲིས་ཡོད་ནི་འདི་རེད། དེ་རེད་ལ་ད་ལྟ་འདི་གི་ཚིག་མཛོད་ནང་འདི་རེད་རྡོག་རྡོག་ད་མི་འདུག་དེ་ནི་ངས་ང་རང་བསྒྱུར་བྱ་བ་འདི་འདི་མིན་ད་ག་རང་རེད། ངས་འདི་འདྲ་ཟེར་གྱི་མེད་རེད་བ། ད་ཡིན་ནའི་peripheral ཟེར་དུས་ཙམ་པ་central ཟེར་དུས་ཙམ་པ་དཀྱིལ་ལ་མེན་གཙོ་བོ་འདི་བྱས། ཨ་ནི་peripheral ཟེར་དུས་ཙམ་པ་ད་ཟུར་ལ་ཅིག་ཡོད་རེད་བ། འདི་འདྲས་ཅིག་ལ་ཨ་ནི་nervous system ཅིག་ལ་ཨ་ནི་peripheral nervous system ལབ་ཀྱི་རེད་བ། ད་spinal cord དང་brain མིན་པ་གཞན་པ་ཚང་མ་ད་ང་ཚོ་གི་ལག་པ་ལ་འགྲོ་བའི་གི་ད་དེ་འདྲ་མ་རྩ་གང་ཚ་མ་གོ་བ་ལག་པ་དང་རྐང་པ་དང་ནི་སྒལ་པ་དང་འདི་བར་ལ་ད་གོ་བ་སོགས་པ་འདི་གང་ཚ་ལ་རྩ་འགྲོ་གི་ཡོད་ར། ད་དེ་ཚོ་གང་ཚ་ག་རེ་ན་ཚུད་པ་རེད་ཟེར་ན་peripheral nervous system གི་འོག་ལ་ཚུད་པ་རེད། འདི་ཡི་ད་ཁོ་རང་གི་ད་རེའུ་མིག་ཟེར་ནས་ད་འདི་གི་ཅིག་མ་དབྱེ་བ་ཅིག་གནང་བྱས་པ་དེ་འདྲས་འདུག་ཟེར། ད་nervous system ཁོ་རང་གི་འོག་ལ་ད་peripheral nervous system བྱས་ཨ་ནི་central nervous system ཡོད། Central nervous system གི་ནང་ལོགས་ལ་ད་ཀླད་པ་དང་spinal cord དེ་འདི་གཅིག་པོ་རེད། འདི་ནང་བཞིན་ད་peripheral nervous system གི་འོག་ལ་ཡང་ད་དུང་གསུམ་ཡོད་རེད། དང་པོ་དེ་autonomic nervous system ཟེར་གྱི་རེད། ད་autonomic nervous system ནང་ད་automatic ཟེར་ནས་ཅིག་ལབ་ཀྱི་འདུག་མགྱོགས་པོ་ཅིག་ཁོ་རང་ཁོ་རང་རང་བཞིན་མེད་པ་ཅིག་ཡོང་ཡས་ཤིག་དང་འོང་དེ་ད་ང་ཚོའི་ཀླད་པའི་གི་སྒང་ལ་མ་གཏོགས་ནས་ཁོ་རང་ཁོ་རང་མགྱོགས་པོ་ཡོང་ཡས་ཤིག་དང་དེའི་གི་དེ་ལ་ག་རེ་autonomic nervous system གི་འོག་ལ་ཟེར་གྱི་རེད། འདི་ནང་བཞིན་somatic ཡིན་དུས་ཙམ་པ་ད་ང་ཚོའི་གི་འདོད་པ་ཡོད་པའི་ཐོག་ནས་ང་ཚོ་གི་ད་ཅིག་བྱེད་ཡས་ད་དཔེར་མཚོན་ན་ང་ཚོ་གི་ད་ངའི་འདི་སྨྱུ་གུ་འདི་ཡར་ཅིག་བཀྱག་དགོས་འདུག་ཟེར་ན་ང་རང་འདོད་པ་ཡོད་ནས་ང་རང་གི་བཀྱག་དགོས་རེད་བ། འདི་གང་ལྟར་somatic nervous system གི་འོག་ལ་འགྲོ་གི་རེད། ད་ང་ཚོ་motor nervous system ཟེར་གྱི་རེད་བ། འོ་འདི་འགྲོ་གི་རེད། འདི་ནང་བཞིན་ད་visceral nervous system ཡོད། ད་visceral nervous system འདི་མང་ཆེ་ད་གི་ང་ཚོ་འདི་རེད། ད་visceral organs ཟེར་གྱི་རེད་བ། Visceral organs ད་ང་ཚོ་གི་འདིའི་བར་ལ་ད་ང་ཚོ་གྲོད་ཁོག་དང་ཕོ་བ་དང་འདི་གི་གཡས་གཡོན་དུ་ཡོད་པའི་kidney སོགས་པ་དང་འདི་ནང་བཞིན་སྙིང་སོགས་པ་དང་ད་འདི་འདྲའི་མང་པོ་ཅིག་གློ་བ་དང་འདི་ནང་བཞིན་ད་དབང་པོ་མང་པོ་ཞིག་དང་ད་འདི་ཚོའི་གི་ནི་ཁོ་རང་གི་ད་control བྱེད་མཁན་ཅིག་རེད། འདི་གི་ནི་visceral nervous system གི་འོག་ལ་ཚུད་ཀྱི་ཡོད་རེད། ད་autonomic ཆོས་འཕེལ་ལགས། ཟེར་བ་ནང་བཞིན་ལ། ཨ་ལས་ད་ལྟ་དེ་ལ་ཁོང་ཚོ་སྐད་དཔེ་ཆུང་ཆུང་གོ་གི་འདུག་ལབ་ཤག་ར། ཨ་ལས། ཁོང་ཚོ་ངའི་དེ་ལ་ནི་ཡག་པོ་གོ་གི་འདུག་ཁོང་ཚོ་གཞན་པ་ཚོ་སྐད་ཆུང་ཆུང་གོ་གི་འདུག་ག་འདྲ་རེད། གསུང་སྐད་དེ་ཡག་པོ་གོ་གི་འདུག་གས། སྐད་དེ་ཆུང་དྲགས་ཤག་ཡང་། སྐད་ཆུང་ཆུང་རེད། ལགས་འོང་སྐད་གོ་གི་མི་འདུག་ཨ་ལས་ལས། ནི། ངས་སྐད་པིན་ཞིག་བཏང་། ཆོས་འཕེལ་ལགས་ངའི་དེ་ཕེ་གས། མེད་མེད་འགྲིག་ས་རེད། ང་དེ་སྐད་གོ་འདུག་ལ། ད་སྐད་གོ་འདུག་ཨེ། ཧ་ལོ། ཨོ་ད་ཡག་པོ་གོ་འདུག་ལགས། ཨ་ལས། ད་གོ་གི་འདུག་ཨ་ལས། ལགས་ལགས་ཐུགས་རྗེ་ཆེ། ལགས་སོ། ངས་འདི་ཤེས་བྱུང་། Autonomic nervous system འདི་གང་ར། Autonomic nervous system ད་ང་རང་གི་དེ་control གི་འོག་ལ་མེད་པའི་ད་ང་རང་འདོད་པ་མེད་པའི་ཐོག་ནས་ཁོ་རང་ཁོ་རང་རང་བཞིན་མེད་བྱུང་ཡས་འདི་ག་autonomic nervous system བྱས། ད་འདི་གི་འོག་ལ་ད་དུང་ང་ཚོ་གི་ད་དབྱེ་བ་ཞིག་ད་གསུམ་ཅིག་ཡོད་རེད། དང་པོ་དེ་ལ་ནི་ད་sympathetic ལབ་དུས་ཙམ་པ། Sympathetic དང་parasympathetic ཁོ་རང་གི་ད་འདི་ལྡོག་ཕྱོགས་གཉིས་དེ་རེད། ད་འདི་ན་sympathetic ལབ་དུས་ཙམ་པ་ད་འདི་གི་sympathetic དང་parasympathetic ད་འདི་ཤེས་འོག་ལ་ཡོད་རེད་བ། འདི་ནང་བཞིན་ད་འདི་enteric nervous system ཟེར་གྱི་འདུག་ད་འདི་མང་ཆེ་ད་enteric ཟེར་གྱི་འདུག་ད་འདི་མང་ཆེ་གོ་བ་ག་ཤེས་བ་སོང་ང་ཚོ་གི་ད་digestive system ཡོད་ར། ང་ཚོ་གི་ད་འདི་རྒྱུ་མ་དང་ཕོ་བ་དང་འདི་གི་གཡས་གཡོན་འདི་བར་ལ་ད་nervous system དེ་འདྲ་ཁ་ཤས་system མང་པོ་ཡོད་རེད། འདི་གི་རྩ་གང་ལྟར་ད་འདི་གི་enteric nervous system སྒང་ལ་འགྲོ་གི་རེད། ད་sympathetic nervous system དང་parasympathetic nervous system འདི་གཉིས་བར་གྱི་ད་ཁོ་རང་གཉིས་ལྡོག་ཕྱོགས་རང་ད་སྤྱིར་བཏང་གི་གཅིག་གི་ཡར་འཕེན་གཅིག་གི་ཡར་གཅིག་ག་ལབ་ད་ཡར་intense མ་གཅིག་ཡར་ཤུགས་ཡར་རྒྱབ་རྒྱུ་ཡོད་ན་གཞན་པ་དེ་མར་relax བཟོ་ཡས་སོགས་པ་དང་ཡང་གཅིག་ཡར་relax བཟོས་ན་གཞན་པ་ཡར་རྒྱག་ཡས་སོགས་པ་དང་ད་འདི་འདྲའི་འགྲོ་ཁོ་རང་གཉིས་ཀྱི་ད་ལས་ཀ་དེ་མིན་ག་རེ་ལབ་ན་ལྡོག་ཕྱོགས་རང་རེད། ད་དང་པོ་འགྲོ་ཕྱིན་ན་sympathetic འདི་ད་ལས་ཀ་མང་ཆེ་འགྲོ་ག་རེ་རེད་འགྲོ་ཕྱིན་ན་ཁོ་རང་གི་ད་intense physically ད་work བྱེད་ར་ལས་ཀ་དེ་མར་ཤུགས་ཆེན་པོ་ག་ཚོད་བྱེད་ཐུབ་ཐུབ་ཀྱི་sympathetic nervous system ཁོ་རང་རང་གི་འདི་བྱེད་དགོས་རེད། འོ་འདི་བྱས་ཨ་ནི་འདི་གི་ད་འདི་ནང་ལོགས་ད་འདོད་ཀྱི་example ཅིག་ད་དཔེར་བརྗོད་ཅིག་བཞག་པ་ཞིག་ད་fight or flight ལབ་ཞུ་ད་འདི་དེ་འདི་འདྲའི་འདྲ་བོ་ཅིག་རེད། སྤྱིར་བཏང་གི་ང་ཚོས་ད་ཞེད་སྣང་ཧོབ་ཁོ་ད་ཅིག་ལམ་ཁ་ཅིག་འགྲོ་དུས་ཙམ་པ་ཧོབ་ཁོ་ཞེད་སྣང་འདྲ་བོ་ཅིག་བྱུང་བ་འདྲ་བོ་ཅིག་ན་ཧོབ་ཁོ་ཞེད་སྣང་ཅིག་སྐྱེ་བ་འདྲ་བོ་ཅིག་ན་འདི་བྱེད་དུས་ཙམ་པ་ཡང་ན་ཁོ་ལ་འདི་ཞེད་སྣང་དེ་དཀའ་ངལ་འདི་གདོང་ལེན་བྱེད་ཆེད་དུ་ཕར་འཛིང་དགོས་འདུག་ཡང་ན་བྲོས་འགྲོ་དགོས་འདུག་ལབ་ཡ་ཅིག་ར། འདི་ཡང་ཁྱེད་རང་ཀླད་པ་གི་ལམ་སང་འདི་གི་respond འདི་སྤྲད་ཀྱི་མ་རེད། ཁྱེད་རང་གི་ད་spinal cord གི་ཐོག་རང་ཅིག་འགྲོ་གི་རེད། སྤྱིར་བཏང་གི་འདི་འགྲོ་སྟངས་ཤིག་བྱུང་ཞིག་ན། འོ་དེ་ག་ནི་fight or flight ལབ་དེ་འདི་sympathetic nervous system གོང་བ་སླེབས་ཡོད་རེད། ད་parasympathetic དེ་མང་ཆེ་རོ་ག་རེ་བྱས་ན་ང་ཚོ་གི་ད་rest བྱས་བྱས་digestive system ག་དེ་control བྱས་ད་དེ་འདྲའི་གི་སྒང་ལ་parasympathetic nervous system གི་འདི་བ་ལ་སླེབས་ཡོད་རེད་ད། ད་དེ་parasympathetic nerve དེ་ག་རེ་ག་རེ་ཡིན་པའི་བྱས་ཨ་ནི་sympathetic nerve དེ་ག་རེ་ཡིན་པའི་བྱས་འདི་རེད་རོ། ད་མིག་གི་སྒང་ལ་བཤད་པ་འདྲ་བོ་བྱས་ན་གཅིག་གིས་ད་constrict བྱས་པ་གཅིག་གིས་ཨ་དེ་བཞིན་མིག་གི་རེ་བྱས་པ་དང་གཅིག་གིས་dilate བྱས་པ་མིག་གི་ནང་ལོགས་ཀྱི་འདུག་འོ་དེ་ནི་མིག་རིལ་གྱི་འདུག་འོ་དེ་གང་གི་བྱེད་པ་རེད། constrict འདི་ཆུང་བཏང་བ་དང་ཨ་ནི་འདི་ཡ་ཆེར་བཏང་བ་སོགས་པ་དང་ད་དེ་ཚོ་གང་ཚ་ཁོ་རང་གི་ད་ལས་ཀ་དེ་ཡར་མར་འཁྱེར་བ་རེད། ད་དམིགས་བསལ་གྱི་ག་རེ་ཞུ་ཡོད་ལབ་ན་འདི་ད་ལྟ་དེ་དམིགས་བསལ་གྱི་ད་ལྟ་འདི་heart beat གང་ཞུ་བ་འདྲ་བོ་བྱས་ན་ད་ལྟ་འདི་slow heart beat ཆ་ས་parasympathetic ཨ་ནི་sympathetic ང་ཚོ་heart beat control གང་ཚ་ཁོ་རང་རང་གི་nervous system གང་རང་གཉིས་ཀྱི་བྱེད་དགོས་རེད། ད་འདི་བྱེད་དུས་ཙམ་པ་ཨ་ནི་ད་འདི་གི་ད་ལྟ་འདི་ ད་མཚམས་མཚམས་ཨ་ནི་ཧར་ཊི་ཕེ་ལི་ཡར་དེ་འདྲ་སོགས་པ་དེ་འདྲ་ཆགས་ཀྱི་འདུག་ད་འདི་ཆགས་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོའི་ད་ལྟ་འདི་གི་ཨེམ་ཆི་སོགས་པ་དེ་འདྲ་ཌོག་ཊར་དེ་ཚོ་གིས་ད་དེ་འདྲ་སྨན་དེ་འདྲ་ཁ་ཤས་ཤིག་རྒྱག་གི་ཡོད་རེད། དཔེར་ན་ཆ་བཞག་ན་ད་འདི་ཨེ་ཕི་ནེ་ཕི་རིན་ཟེར་ནས་དེ་འདྲའི་གི་སྨན་རྫས་དེ་འདྲ་ཁ་ཤས་ཤིག་ཡོད་རེད། ད་འདི་སྤྱིར་བཏང་མང་ཆེ་འདི་ཧོར་མོན་སི་རང་རེད། དེ་ང་ཚོའི་ཨེ་ཌི་རི་ནལ་གི་ལེན་ཌི་ཟེར་ནས་ཀིཌ་ནི་གི་སྒང་ལ་ཡོད་རྒྱུ་འདི་གི་གློད། ཨ་ནི་བྷི་རེན་གི་མར་ཅིག་གློད། དེ་འདྲ་མང་ཆེ་དེ་ད་འགྲོ་སྟངས་འགྲོ་ལུགས་མང་པོ་ཞིག་རེད། ད་འདི་གློད་དུས་ཙམ་པ་འདི་གི་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་གི་ད་ཧར་ཊི་བིཊ་ཅིག་ཡོད་རེད། འདི་གི་སིམ་པ་ཐེ་ཊིག་ནར་ཝི་དེ་ལ་ནར་ཝི་ཡོད་རྒྱུ་ང་ཚོ་སྙིང་ལ་ཡོད་པའི་ནར་ཝི་གང་ཚ་ཨེག་ཊི་ཝེ་ཊི་བྱེད། ཨ་ནི་ཁོ་གི་ད་པམ་རྒྱག་ཡ་སོགས་པ་དང་དེ་འདྲས་བྱེད་ཀྱི་ཡོད། ད་འདི་ད་ག་ཟེར་དཔེར་བརྗོད་ཆུང་ཆུང་ཅིག་ཡིན་རོ། ད་བྷི་རེན་གྱི་ནང་ལ་ཨ་ནི་ཁོ་རང་གི་ད་ནར་ཝི་སྒང་ལ་ད་ལྟ་ཞིག་དབྱེ་བ་བཅད་པ་འདྲ་བོ་བྱས་ན་ད་ལྟ་ཨེ་ཕེ་རེན་ནར་ཝི་དང་ཨ་ནི་ཨེ་ཕེ་རེན་ནར་ཝི་ཟེར་ནས་ད་ཨི་དང་ཨེ་ཟེར་ནས་ཁྱད་པར་ཅིག་ཡོད་རེད་རོ། ད་ཨི་ཟེར་དུས་ཙམ་པ་ཨི་ག་ཅིག་བཤད་པ་འདྲ་བོ་བྱས་ན་ཨི་ཕེ་རེན་ཟེར་ནས་འདི་བཤད་པ་འདྲ་བོ་བྱས་ན་ད་ནར་ཝི་མར་འགྲོ་ཡ་ཚང་མ་ད་དཔེར་ན་ཆ་བཞག་ན་ངེད་ཀྱི་ད་སྨྱུ་གུ་འདི་ཡར་བཀྱག་ཡ་སོགས་པ་ཡིན་ན་འདི་ངེད་ཀྱི་མར་ལག་པ་ལ་མར་བརྡ་ལན་ཅིག་སྤྲད་དགོས་རེད་བ། ད་འདི་མར་འགྲོ་ལ་ཀླད་པའི་ནས་མར་འགྲོ་དུས་ཙམ་པ་དེ་ལ་ཨི་ཕེ་རེན་བྱས། ད་འདི་ནང་བཞིན་ངས་འདྲ་བྱས་ནས་ལག་པ་འཆང་བ་འདྲ་བོ་བྱས་ན་ད་ཅིག་ལག་པེན་འདྲ་བོ་བྱས་ན་ད་དེ་ནས་ལག་པ་ཅིག་སྨྱུ་གུ་འདྲ་བོ་ལག་པ་ཅིག་འཆང་བ་འདྲ་བོ་བྱས་ན་ད་འདི་ང་ལ་སེན་སི་ཞིག་སླེབས་ཀྱི་རེད་བ། ཚོར་བ་ཞིག་སླེབས་ཀྱི་རེད། ད་འདི་ཚོར་བ་དེ་ཚུར་ཀླད་པ་ནས་ཚུར་སླེབས་པ་རེད། ཚུར་སླེབས་ན་ནི་ཨེ་ཕེ་རེན་ཆགས་ཀྱི་རེད། ད་འདི་གི་དབྱེ་བ་དེ་འོ་དེ་འདྲ་ཞིག་རེད། ད་ནར་ཝ་སི་སི་ཊེམ་གྱི་ཁོ་རང་གི་ནང་ལོགས་ད་དབང་པོ་གི་ད་མེན་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་འདུག་ལབ་ན་ང་ཚོ་དང་ཤོས་དེ་ད་ཀླད་པ་དེ་རང་བྱས། འདི་ནང་བཞིན་ནི་སི་པའི་ནལ་ཀོཌ་བྱས། འདི་ནང་བཞིན་མིག་བྱས། རྣ་མཆོག་བྱས། ཨ་ནི་འདི་ནང་བཞིན་ལྕེ་ལེ་གི་ད་བྲོ་བ་ག་ཅིག་འདི་ཅིག་ཡོད་ར། འདི་གི་རྩ་འདི་བྱས། འདི་ནང་བཞིན་ནི་ད་ལྟ་ང་ཚོ་སྣ་ཁུག་གི་ཡང་དྲི་མ་ཁ་ཡ་གི་རྩ་ཅིག་ཡོད་ར། འདི་གི་ཆགས་ཀྱི་རེད། འདི་ནང་བཞིན་ད་ང་ཚོ་གི་ད་ག་ལོར་ད་པགས་པའི་སྒང་ལ་ད་ལྟ་འདི་ང་ཚོ་གི་ད་ནར་ཝི་དེ་འདྲ་མང་པོ་ཅིག་ཡོད་ར། ཚུར་སེན་སི་བྱས་ཅིག་ཚོར་བ་སླེབས་ཅིག་འདི་འོང་འདི་བྱས། འདི་ནང་བཞིན་ཇོ་ཡིན་ཊི་བྱས། ཚིགས་ཀྱི་བར་བྱས། འདི་ནང་བཞིན་མ་སལ་སི་དང་གཞན་པ་ད་འདི་འདྲའི་མང་པོ་ཅིག་ཡོད་ར། ཨོར་གན་སི་དེ་ཚོ་ནང་ལོགས་ཀྱི་ད་ཝི་སི་རལ་ཨོར་གན་སི་ནི་ད་ནང་ལོགས་ཡོད་རྒྱུ་དེ་ཚོ་གི་རྩ་དང་དེ་ཚོ་ཚང་མ་འོ་འདི་ན་ཚུད་ཀྱི་ཡོད་རེད། ནར་ཝི་སེལ་ཟེར་ན་ག་རེ་ཟེར་དགོས་རེད་ལབ་ན། ནར་ཝི་སེལ་ཟེར་ན་ད་ནིའུ་རོན་ཟེར་ན་ཟེར་ཁོ་རང་གི་ད་ཐ་སྙད་དེ་གཅིག་གཅིག་རྐྱང་རེད། ད་འདི་གི་ནང་ལོགས་ལ་ད་འདི་གི་པཱར་ཊི་ཟེར་ན་ད་ཀོམ་པོ་ནེན་ཊི་ཟེར་ན་ད་འདི་ཆ་ཤས་དེ་ག་ཚོད་ཞུ་ན་མེན་གཙོ་བོ་དེ་གསུམ་ཅིག་ཡོད་རེད། དང་པོ་དེ་ནི་སེལ་བོ་ཌི་ལབ་བྱས། ད་འདི་ནང་ལ་པཱར་ཊི་ཅིག་ཞུ་བ་རེད། ད་འདི་སྒང་ལ་སྒོ་ཆེན་པོ་འདྲ་ཞིག་འདུག་ད་འདི་གི་ནིའུ་ཀི་ལི་ཡ་སི་ཟེར་ཅིག་བྱེད་དགོས་ད། འོ་དེ་ཆེན་པོ་དེ་གང་ཟག་ནི་སེལ་བོ་ཌི་ལབ་ཀྱི་རེད། འདི་གཞི་བཟུང་བྱས་ན་ནི་མར་འདི་བྱས་ནས་མགྱོགས་པ་རིང་པོ་ཅིག་འདུག་ན་ཨེག་ཛོན་ཟེར་ཅིག་བཤད་འདུག་མ་ཡི་ལིན་ཤིཐ་དང་ཨེག་ཛོན་ཞིག་བཤད་འདུག་ད་འདི་འདྲ་བོ་བྱས་ན་ནི་ཨེག་ཛོན་བྱེད་ཀྱི་རེད། འདི་གི་བར་དེ་མཐའ་མ་དེ་ལ་ད་ལྟ་འདི་ད་འདི་སེལ་བོ་ཌི་གི་སྒང་ལ་ཡིན་ནའི་རེད། ཨ་ནི་བར་གི་ད་ལྟ་འདི་ནར་ཝི་གི་ད་འདི་ལཱསི་ཊི་ཨེན་ཌིང་འདི་ཡིན་ནའི་ད་འདི་ཌེན་ཌྲའི་ཊི་ཟེར་འདི་རེད། ད་ཌེན་ཌྲའི་ཊི་ཟེར་ན་ད་འདི་ག་རེ་ལབ་འདི་གི་ད་འདི་འདྲའི་འཇུ་མཁན་འདི་འདྲ་ད་སིག་ནལ་འདི་འདྲ་སླེབས་པ་འདྲ་བོ་བྱས་ན་ཨ་ནི་ཕར་ཕྱོགས་སའིཌ་ནས་བརྡ་ལན་འདི་སླེབས་ན་ཕར་ཕྱོགས་སའིཌ་ནས་འཇུ་ཚུར་ཕྱོགས་སའིཌ་ནས་འཇུ་ན་ཕར་ལམ་ཁ་སྐྱེལ་ཟེར་འདི་འདི་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད། ད་ནིའུ་རོན་ཟེར་དུས་ཙམ་པ་ཁོ་གི་ད་ཨེག་ཛོན་གྱི་ལས་ཀ་དེ་ག་རེ་ན་ཁོ་གི་ལམ་ཁ་འདྲ་བོ་ཆགས་པ་རེད། ད་ཨེག་ཛོན་ཟེར་དུས་ད་འདི་དཀྱིལ་ལ་འདི་དཀྱིལ་ལ་རིང་པོ་ཅིག་འདུག་འོ་འདི་དཀྱིལ་ལ་རིང་པོ་ཡོད་མཁན་དེ་ག་རེ་ཟེར་ན་ལམ་ཁ་འདྲ་བོ་ཆགས་པ་རེད། ད་འདི་གི་ལམ་ཁ་དེ་བརྒྱུད་ནས་ནི་ང་ཚོ་གི་ད་བརྡ་ལན་ག་རེ་སྤྲད་ཡོད་ནས་ནི་ཕར་ཚུར་ད་སྤྲད་ཡོད་ར། འོ་འདི་འདི་འདྲ་བོ་ཞིག་རེད། འདི་ག་ད་འདོད་གི་ནི་ཁ་ཤས་ལ་ག་རེ་ཡོད་ན་མ་ཡི་ལིན་ཤིཐ་ལབ་ཅིག་ཡོད་རེད་ཡོ། དཀྱིལ་ལ་ད་སེའུ་འདྲ་རྡོག་རྡོག་ཞིག་འདུག་ད་འདི་མ་ཡི་ལིན་ཤིཐ་འདི་གི་ཡང་ད་འདི་ཁོ་རང་གི་པ་བའི་ལས་ཀ་མང་པོ་ཞིག་འདི་གི་འགྲེལ་བཤད་ཀྱི་ད་ལྟའི་བར་ལ་ཡོད། ཨ་ནི་མ་ཡི་ལིན་ཤིཐ་གི་སྤྱིར་བཏང་གི་མང་ཆེ་ཁ་ཤས་ནི་འདི་གི་ཨེག་ཛོན་ལ་ད་འདི་རྒྱུག་པ་རིང་པོ་ཞིག་འདུག་འོ་འདི་གི་ནི་ཀ་ཡ་སོགས་འདི་ག་རེ་འདི་ཨིན་སུ་ལེ་ཊི་བྱས་བྱུང་ད་གཞན་པ་དེ་འདྲ་གནོད་སྐྱོན་སོགས་མ་བྱེད་ཡོད་ཆོག་ད་འདི་ནང་བཞིན་གྱི་ཨ་ནི་ནར་ཝི་ད་ལྟ་སིག་ནལ་འདི་ཅིག་མར་མགྱོགས་རུ་བཏང་ཡ་སོགས་པ་ད་དེ་ཚོ་གང་ཟག་ཨ་ནི་ཐག་རིང་ང་བཏང་ཡ་ད་མགྱོགས་པ་བཏང་ཡ་ད་ཞིག་ཡོད་རེད་བ། འདི་གང་ཟག་ནི་ཁོ་རང་མ་ཡི་ལིན་ནས་འདི་སེའུ་ཞིག་འདུག་འོ་འདི་ཁོ་རང་གི་ལས་ཀ་བྱེད་དགོས་རེད། ད་ནིའུ་རོན་ཟེར་བ་ར་བྱས་ན་ད་ཁོ་རང་ལ་ད་དབྱེ་ན་སོགས་ལ་དེ་འདྲ་མང་པོ་ཡོད་རེད། ད་ཁོ་རང་གི་ད་ཕང་ཤན་སོགས་ལ་དེ་འདྲ་པ་བས་ནི་ཁོ་རང་ཁོ་ས་ཆ་ག་བ་ག་བ་ལ་ཡོད་པ་བས་མེན་གཙོ་བོ་དེ་ག་ཚོད་རེད་བཞི་ཡོད་རེད། དང་པོ་དེ་མལ་ཊི་པོ་ལར་ལ་ད་མལ་ཊི་པོ་ལར་ལ་ཚང་མ་ད་ལྟ་དེ་ཨེག་ཛོན་ག་ཚོད་མང་པོ་ཡོད་མེད་འདི་ག་སྐད་ཆ་ཤོད་དགོས་རེད་བ། པོ་ལར་པོ་ལ་རི་ཊི་ལབ་ཀྱི་འདུག་ད་འདི་ཡིན་དུས་ཙམ་པ་སྒང་ལྟ་བ་ར་ཟེར་ན་ཁོ་གི་ད་ཌེན་ཌྲའི་ཊི་ཟེར་ནས་ད་འདི་མང་པོ་ཞེ་པོ་ཅིག་འདུག་སྒང་ལ་མང་པོ་འདུག་དེ་ནང་བཞིན་བར་ལ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་འདི་ཌེན་ཌྲའི་ཊི་འདི་ག་རེ་འདི་ལ་ནི་མལ་ཊི་པོ་ལར་ལབ་མང་པོ་ལབ་ཀྱི་རེད་བ། མལ་ཊི་ཟེར་དུས་ཙམ་པ་དེ་འདྲས་ཅིག་འདི་མང་ཆེ་ན་ག་རེ་ཟེར་ན་ང་ཚོ་སེན་ཊྲལ་ནར་ཝ་སི་སི་ཊེམ་དམིགས་བསལ་གྱི་ཀླད་པ་ནང་ཡོད་ཙམ་པ་ཀླད་པ་ཕར་ཚུར་ཚང་མ་འདི་བཞིན་ཀ་ནེག་ཊེཌ་རེད་བ། བརྡ་ལན་སོགས་པ་དེ་ཚོ་གང་ལ་ཀླད་པ་བསམ་བློ་བཏང་ཡ་སོགས་པ་དང་མགྱོགས་པོ་མགྱོགས་པོ་བཏང་དགོས་ཡོད་དུས་ཙམ་པ་འདི་གི་ཌེན་ཌྲའི་ཊི་ཟེར་མང་པོ་སྤྱིར་བཏང་ཨེ་འདྲས་ལབ་འོ། ད་འདི་ཌེན་ཌྲའི་ཊི་དེ་ག་ཚོད་མང་ང་དང་ཨ་ནི་ག་ཚོད་རིང་ང་དང་ཀླད་པའི་ནང་ལ་ཌེན་སི་ག་ཚོད་ཚ་ཡོད་ན་དེ་ལ་དཔག་པའི་བསམ་བློ་བཏང་ཡ་སོགས་པ་དང་དེ་ཚོ་གང་ལ་ཏིས་ཡག་ག་ཡོད་རེད་མགྱོགས་པ་ཡོད་རེད་ལབ་ཡ་ཞིག་ད་འདི་མང་ཆེ་འདི་སྒང་ལ་ཐུག་དགོས་རེད། ད་འདི་ནང་བཞིན་ནི་ཡུ་ནི་པོ་ལར་ཟེར་ཅིག་ལབ་རེད། ཡུ་ནི་པོ་ལར་དེ་མང་ཆེ་ག་རེ་ཟེར་ན་སེན་སོ་རི་ཊའིབ་ལབ་ཡོད། ད་ང་ཚོའི་གི་ད་དུང་འདི་གི་སི་ཀིན་གྱི་བར་ལ་ད་ལག་པ་འཆང་བ་དང་སི་ཀིན་འདི་ནས་ཅིག་ལམ་སང་ལན་བཏང་བ་ར་ཁོ་མ་ལན་འདི་ལས་འཇུ་ཡས་འདི་ནས་གལ་ཡོད་མ་རེད། ཁོ་རང་གི་ཕར་ལན་བཏང་ཡས་གཅིག་པུ་རེད། འོ་འདི་ཡིན་དུས་ཙམ་པ་ཡུ་ནི་པོ་ལར་ཟེར་ན་པོ་ལར་རྐང་གཅིག་མ་ཞིག་ཡོད་མ་རེད། འདི་ཡིན་དུས་ཙམ་པ་སེལ་བོ་ཌི་ལ་སྒང་ལ་ཌེན་ཌྲའི་ཊི་ཟེར་འདི་ཡོད་མ་རེད། ད་bipolar སེམས་པ་གཅིག་ནས་ཨ་ནི་གཅིག་ལ་ཕར་བཏང་ཡང་འདི་ནས་བཞིན་ཡང་གཞན་པ་ལས་ཀ་དེ་འདྲ་motor neurons ནས་ཕར་ཚུར་དེ་ཅིག་འགྱུར་བ་བཏང་ཡ་སོགས་པ་དེ་ཚོ་གང་ལྟར་བྱེད་ཀྱི་ཡོད་དུས་ཙམ་པ་དེ་ལ་bipolar ཟེར་ནས་བྱས་ཡོད་རེད་བ། ད་འདིའི་ནང་བཞིན་ན་ད་དུང་ང་ཚོ་གོ་བ་ཆགས་པ་ལ་གཅིག་དེ་ང་ཚོའི་གི་མིག་དེ་བྱས། མིག་གི་ནང་ལོགས་ལ་རྩ་དེ་བྱས། འདི་ནང་བཞིན་ང་ཚོ་སྟོད་ཀྱི་སྣ་བུག་གི་རྩ་བྱུང་ར། འདི་གང་ཟག་འོ་དེ་ནང་ཚུད་པ་རེད་bipolar ན། ད་pseudo ཟེར་དུས་ཙམ་pseudo、unipolar ཟེར། pseudo ལབ་དུས་ཙམ་པ་སྤྱིར་བཏང་གི་འདི་ལབ་པ་རེད། ད་རྫུན་མ་ལབ་པ་རེད། ད་རྫུན་མ་ལབ་འདུག pseudo ཟེར་དུས་རྫུན་མ་ལབ་འདུག pseudo unipolar། ད་unipolar དེ་གང་དུ་ཡོད་པ་ནང་བཞིན་sensory type དེ་འདི་འདྲ་བོ་བྱུང་རེད། ཨ་ནི་ཁ་ཤས་ད་དེའི་skin དང་ཨ་ནི་ཁ་ཤས་ང་ཚོའི་གི་ད་ལྟ་འདི་དིམག་གི་གཡས་གཡོན་སོགས་པ་དང་ཨ་ནི་འདི་ནང་བཞིན་སྣ་ཁུག་སོགས་པ་དང་དེ་འདྲས་part ཏིས་ཏིས་ཏིས་ཡོད། ད་མང་པོ་ཞེ་དྲག་ཡོད་མ་རེད་འདི། ད་transmission འདི་ཚོ་ཚང་མ་གཅིག་གིས་གཅིག་གི་ཕར་ཚུར་ད་བརྡ་ལན་ག་འདྲས་སྤྲད་ཀྱི་ཡོད་རེད་ལབ་ཡ་ཞིག་ལ། བརྡ་ལན་སྤྲད་སྟངས་ཀྱི་ད་ལམ་བཟོས་ནས་མི་སྲིད། ད་འདི་ག་འདྲས་འགྲོ་ཞིག་ན་ད་དུང་གང་དེ་ད་འདི་dendrites ད་འདི་cell གི་ད་འདི་neuron ཁོ་རང་རང་གི་རེད་རོ། dendrites ཁོ་རང་འདི་ནས་བརྒྱུད་བརྡ་ལན་བརྒྱུད་ར། ད་signal ཅིག་སླེབས་ར། འདི་གི་གང་གི་བརྒྱུད། ད་འདི་བརྒྱུད་ཚར་བའི་རྗེས་ལ་ཁ་ཤས་cell body ལ་མར་pass བཏང་གི་རོ། cell body ལ་pass བཏང་ཚར་བའི་རྗེས་ལ་འདི་གི་འདི་ནས་མར་ད་དུང་མར་འབུད་རྒྱག་ཞིག་བཏང་། ད་ལྟ་axon ཟེར་ནས་རྒྱུག་པ་རིང་པོ་ཞིག་འདུག་ད་འོན་དེ་ནས་མར་pass བཏང་། འདི་ནས་མར་མཐའ་མ་དེ་ལ་ནི་མི་སྒེར་བ་ལ་ད་ལྟ་synaptic terminal ཟེར་གྱི་འདུག་ད་མི་སྒེར་གྱི་dendrite རང་རེད། ཡིན་ནའི་dendrite གི་ཁོ་རང་གི་ending དེ་ལ་synaptic terminal ཟེར་གྱི་རེད། འོན་དེ་ལ་མར་pass བཏང་། འདི་pass བཏང་ཚར་བྱུང་ཡང་གཞན་པ་ཞིག་འདི་གི་བ་ལ་ཡང་གཞན་པ་ཞིག་nervous system འདི་nerve དང་ལ་གཞན་པ་ཞིག་ཟེར། འདི་གི་ཡང་གཅིག་ནས་ཨེ་འདྲས་ཨེ་འདྲས་བྱས་ནས་ཕར་ཚུར་བརྒྱུད་རིམ་བྱས་ནས་ད་རིམ་པ་བྱས་ནས་དེ་ནས་མར་བྱས་ནས་མར་pass བཏང་ནས་བརྒྱུད་རིམ་པོ་བྱས་ནས་དེ་འདྲས་བྱས་འགྲོ་གི་རེད། ད་mechanism ཟེར་ནས་ད་འདི་གི་nerve signal ཟེར་ཞུ་ར། ད་nerve signal ལ་signal བཏང་སྟངས་ཀྱི་དབྱེ་བ་ཞེ་པོ་དེ་ཚོ་ནི་གཉིས་ཡོད་རེད་ཡོ། དང་པོ་སྤྱིར་བཏང་ཆེ་བ་ཞིག་ནི་ད་ལྟ་ག་རེ་ཟེར་ན་electric ཟེར་ནས་ཟེར་མ་ད་electrical འདི་electrons ག་རེ་འདི་transfer བྱས་electrons ཟེར་གྱི་རེད། ད་འདི་ང་ཚོས་འདི་གི་atoms ག་བཤད་པ་རེད་ཟེར་ན་electrons neutrons protons ཟེར་གྱི་རེད། electrons ག་ཅིག་འདི་གི་electron འདི་མར་ཡར་མར་transaction འདི་བྱེད་ཀྱི་རེད་བ། འོན་འདི་གི་signal ཁ་ཤས་ཤིག་བཏང་ཡ་ཅིག་ཡོད་རེད་བ། དེ་མ་ཟད་ནི་electron གི་བཏང་བ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ནས་ཡིན་ནའི་འདི་ཕྱིས་སུ་ནི་ཁོ་ཚུར་chemical ནང་ལོགས་ལ་ཚུར་རྫས་ནང་ལོགས་ལ་ཚུར་བསྒྱུར་ནས་ཡང་རྫས་ཀྱི་ཡང་མར་འགྲོ་ཡ་ཅིག་རེད། གཉིས་པ་དེ་ཁོ་རང་རྫས་རང་རེད། chemical ཁོ་རང་signal རང་རེད། འདི་མང་ཆེ་ང་ཚོ་ག་རེ་ཟེར་ན་neurotransmitter ཟེར་ནས་ཟེར་གྱི་རེད། ད་ལྟ་འདི་གི་རྫས་ཅིག་ཡོད་རང་འོ་འདི་འདི་འདྲ་ཟེར་གྱི་རེད། ད་ལམ་བྱས་ནས་ད་འདི་གི་འབྲེལ་ལམ་འདི་གི་ལམ་འདི་ག་འདྲས་འགྲོ་ཞེས་ཟེར་བ་འགྲོ་ཞེ་ན། ད་ལྟའི་གི་ད་འདི་གི་ད་ལྟ་འདི་ངེད་ཀྱི་འདི་བཤད་འདི་ག་རེ་ན་synapses ལབ་འདི་གང་ཡིན་རོ། synapse ལབ་འདི་གང་ཡིན། synapse ཟེར་དུས་ཙམ་པ་སྤྱིར་བཏང་གི་ག་ལབ་སོང་ན་འདི་གི་བར་དུ་གི་gap ཅིག་ཡོད་ར། ད་nervous system གི་ད་nerve ཅིག་ཡོད་ར། དང་པོ་དེ་nerve གཅིག་ནས་གཅིག་བར་ཁོ་རང་གཉིས་ཀྱི་བར་དུ་ལ་gap ཅིག་ཡོད་ར། གི་འོང་དེ་ལ་བར་མཚམས་ཅིག་འདུག་འདི་ལ་ནི་synapses ལབ་རོ། ད་འདི་གི་བར་ལ་ག་རེ་བྱེད་དགོས་རེད། ཁོ་རང་གི་ད་བརྡ་ལན་གཅིག་ནས་ཨ་ནི་གཞན་པ་དེ་ལ་ཕར་pass བཏང་དགོས་རེད། ཕར་བརྒྱུད་pass བཏང་དུས་ཙམ་པ་ད་འདི་གི་ངང་སྐད་ཤོར། ད་འདི་ཡིན་དུས་ཙམ་པ་ཁོ་རང་གི་སོ་ར་ད་འདི་synaptic vesicle ཟེར་ནས་ད་འདི་གི་ལྒང་བུ་འདྲ་བོ་ཅིག་ཡོད་རེད། ད་འདི་གི་ནང་ལོགས་ད་ལྟ་གཅིག་གི་dot dot dot ཟེར་ནས་neurotransmitter ཟེར་ནས་འདི་གཅིག་ཡོད་རེད། འདི་གི་མར་pass བཏང་ཨ་ནི་འདི་ཟུར་ལ་ད་ལྟ་calcium མང་པོ་སླེབས་ན་ཨ་ནི་གཞི་ནས་ཁོ་གི་channel འདི་open བྱས་ཨ་ནི་ནང་ལོགས་ལ་neurotransmitter འདི་ག་ལ་སྦྱར། ཨ་ནི་འདི་གི་activation བྱས་ནས་ཨ་ནི་མར་pass བཏང་གི་འདུག་ཨ་ནི་འདི་མར་pass བཏང་ཡོང་ཞུ་ལ་ཨ་ནི་བར་ལ་postsynaptic density ཟེར་ནས་འདུག postsynaptic cleft འདི་བར་ལ་synaptic cleft ཟེར་ད་འདི་གི་བར་ལ་gap འདི་ལ་བྱེད་དགོས་རེད། གང་འདི་axonal terminal བྱས་ད་ལྟ་འདི་ཟུར་འདི་བྱས། འདི་ན་ཞིག་བ་དེ་ད་neuron ཟེར་ནས་next གཞན་པ་བྱོས་རོ། འོ་འདི་གི་dendritic spine བྱོས་རོ། འདི་གི་སྒང་གི་རྡོག་རྡོག་འདི་གི་འོ་འདི་ཁོ་རང་གི་ནི་receptor ཟེར་ནས་ད་འདི་གི་ནི་ཚུར་བརྒྱུད། འདི་ནས་མར་བརྒྱུད་ནས་ཡང་གཞན་པ་བྱས་རྗེས་ལ་ཡང་ད་ག་རང་ཨེ་འདྲས་བྱས་ནས་ད་ཁོ་རང་གི་གཅིག་གིས་གཅིག་གི་pass བཏང་གི་བཏང་གི་བཏང་གི་བྱས་ནས་མར་སླེབས་ཡོད་རེད། འདི་འདི་འདྲས་རེད། ད་འདི་འགྲེལ་བཤད་གྲ་རྒྱས་པ་ཞུ་བ་འགྲོ་བཞིན་རེད་རོ། ད་action potential ཟེར་རོ། ད་འདི་མང་པོ་ཞིག་activation བྱེད། ཁོ་གི་ད་depolarization བྱེད། calcium ཡང་ནང་ལོགས་བཅུག་འདི་ནང་བཞིན་calcium དང་འདི་neurotransmitter འདི་སྦྱར། འདི་གི་synaptic འདི་vesicle འདི་ལ་སྦྱར། འདི་གི་neurotransmitter ཟེར་ན་ད་ནང་ལོགས་འདི་ལན་གཙོ་བོ་བྱེད་ར། འོང་འདི་འདི་གི་མི་སྒེར་གྱི་cleft འདི་སྒང་ལ་སླེབས། cleft འདི་མར་སླེབས་ཚར་བའི་གཞུག་ལ་མར་push བཏང་། འདི་བར་དུ་gap འདི་ལེན། gap ལེན་ཚར་བའི་གཞུག་འདི་བར་ལ་postsynaptic channel receptor ཟེར་ཅིག receptor ཟེར་ཅིག་འདུག་བ། ལྔ་པའི་སྒང་དེ་ལ། འོ་འདི་ནས་ནི་ཁོ་རང་གི་ད་འདི་གི་བརྒྱུད། གཉིས་པ་འདི་ག་ཅིག་སྐད་ཤོར། འདི་གཉིས་པ་བརྒྱུད་ཚར་བའི་གཞུག་འདི་ནས་ཡང་མར་པ་གི་སྒང་ལ་ད་ལྟའི་ཐོད་པའི་neuroglia ཟེར་ཅིག་ཡོད་རེད། neuroglia ཟེར་དུས་ཙམ་པ་སྤྱིར་བཏང་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་གི་ད་ལྟ་འདི་གི་supporting cells རེད། ད་འདི་གི། Supporting ད་nerve ཁོ་རང་ལ་གཅིག་པུ་མིན་པའི་འདི་གི་ Supporting ད་nerve ཁོ་རང་ལ་གཅིག་པུ་མིན་པའི་འདི་གི་བར་ལ་ཡོད་པའི་ད་འདི་གི་nervous system གི་nerve སྒང་ལ་ཁོ་རང་གི་ད་འདི་སྦྱར་ནས་འདི་སྤྱིར་བཏང་གི་མང་ཆེ་འདི་axon ཟེར་ནས་ད་ལྟ་དཀྱིལ་ལ་ད་ལྟ་རིང་པོ་ཅིག་འདུག་འོ་འདི་སྒང་ལ་འདི་སྦྱར་ནས་འདུག་ད་འདི་སྦྱར་དགོས་པའི་རྒྱུ་མཚན་གང་ཞེ་ན་ཁོ་རང་གི་ད་ལས་ཀ་ཚང་མ་འདི་འདྲ་མང་པོ་ཅིག་རེད་འདུག་ད་འདིའི་ལས་ཀ་དེ་འགྲེལ་བཤད་རྒྱག་པ་རེད། དང་པོ་དེ་central nervous system གི་བར་ལ་བཞི་ཅིག་ཡོད་རེད་འདུག astrocyte ལབ་ཡོད་རེད། འདི་མང་ཆེ་ད་ལྟ་འདི་གི་blood དང་དེ་འདྲ་འདི་གི་ཀླད་པའི་སྒང་ལ་དེ་འདྲ་blood དང་brain ད་ཀླད་པའི་ནང་ལོགས་ལ་ཡོད་ར། Blood དང་brain བར་ལ་ཁོ་རང་གི་དབྱེ་བ་ཕྱེ་མཁན་ཞིག་དང་gap བྱེད་མཁན་ཞིག་འདུག་འོ་དེ་འདི་གི་འདི་ཞིག་བཏུམ་ནས་བཞག་པ་རེད། ད་ང་ཚོ་གི་nerve ཀླད་པའི་ནང་ལོགས་ཡོད་གི་nerve ཅིག་ཡོད་ར། འདི་གང་ལྟར་བཏུམ་ནས་བཞག་པ་རེད། འདི་བཏུམ་ནས་བཞག་དུས་ཙམ་པ་ཁ་ཅིག་རེད། ད་འདི་གི་blood འདི་ང་ཚོ་ཀླད་པའི་ཁྲག་འདི་ང་ཚོ་ཀླད་པའི་ནང་ལོགས་ལ་ཕར་འཛུལ་བཅུག་པ་མ་རེད། ད་འོ་དེ་གི་ལས་ཀ་དེ་སུས་བྱེད་པ་རེད། Astrocyte ཟེར་དེ་བྱེད་པ་རེད། ད་འདི་ནང་བཞིན་ནི་ependymal cell ཟེར་ཅིག་ཡོད་རེད་བ། ད་འདི་ལྟ་བུ་བྱས་ན་ང་ཚོ་གི་ད་circulating དང་འདི་ནང་བཞིན་spinal cerebrospinal fluid ཡོད་ར། ད་ང་ཚོ་ཀླད་པའི་ནང་ལོགས་ལ་ད་འདི་གི་ཕར་ཚུར་འདི་གི་spinal འདི་དང་ཀླད་པ་དང་ད་འདི་གི་རུས་ཁོག་ཡོད་ར། ད་skull ཅིག་ཡོད་ར། འདི་གི་བར་ལ་cerebrospinal fluid ཟེར་ནས་ཅིག་ཡོད་རེད་བ། འདི་གི་ཏིས་ཅིག་shock absorber ཟེར་ནས་ཅིག་ད་འདི་ཡར་ནང་ལོགས་ལ་ཡར་འཛུལ་མ་བཅུག་ཡ་ཆེད་དུ་ནི་འདི་གི་དཀའ་ངལ་སོགས་པ་དང་འདི་གི་ད་ལས་ཀ་གང་ལྟར་ependymal cell གི་འདི་གི་བྱེད་ཀྱི་ཡོད་རེད། ད་oligodendrocyte cell ཟེར་དུས་ཙམ་པ་འདི་གི་མང་ཆེ་ག་ཚོད་ད་central nervous system གི་ད་འདི་གི་མང་ཆེ་རྩ་གི་བཅུག་ར། འདི་གང་ལྟར་ཁོ་གི་བརྒྱུད་འདི་བརྒྱུད་དུས་ཙམ་པ་ཁོ་གི་ད་ལན་སྤྲད་སོགས་པ་འདི་གི་ཏིས་ཅིག་ཡར་རྒྱས་བཏང་ཡ་སོགས་པ་འདི་མང་ཆེ་ཁོ་རང་རང་གི་oligodendrocyte དེ་བྱེད་ཀྱི་འདུག་འདི་ནང་བཞིན་ནི་microglia ཟེར་ནས་ད་micro ཟེར་སྤྱིར་བཏང་གི་ཆུང་ཆུང་ལབ་ཡོད་རེད་བ། འདི་གི་མང་ཆེ་ག་ཞིག་ནི་ད་འདི་གི་ང་ཚོ་གི་ད་ལྟ་འདི་phagocytosis ལབ་ཡོད་ད་འདི་གི་ད་nerve སྒང་ལ་ཅིག་སྐྱོན་ཆེ་སྐྱོ་དང་ད་chemical སོགས་པ་འདི་འདྲའི་རྫས་འདི་འདྲ་ཅིག་སྦྱར་བསྡད་ཡོད་ན་ད་འདི་མི་དགོས་པའི་སོགས་པ་འདི་འདྲ་ཡིན་ན་ད་ཁོ་རང་གི་ད་འདི་གི་མ་གཙང་མ་བཟོ་ཡ་དང་གད་སྙིགས་ཚོ་གཙང་མ་བཟོ་ཡ་སོགས་པ་ད་འདི་གང་ཚ་ཁོ་གི་microglia ལབ་ཡ་འདི་ལས་ཀ་བྱེད་ཀྱི་འདུག་ད་འདི་ནང་བཞིན་ནི་ད་ལྟ་central nervous system མིན་པའི་ཨ་ནི་peripheral nervous system འདི་བར་ལ་ད་ལྟ་micro neuroglia ཟེར་གཉིས་ཡོད་རེད། དང་པོ་དེ་satellite ཟེར་ཙམ་པ་མང་ཆེ་ད་ལྟ་ང་ཚོའི་satellite ཟེར་ན་གནམ་ལ་ད་ལྟ་satellite ཅིག་འདུག་འདི་གི་ཆུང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 ་མང་པོ་ཡོད་དུས་ཙམ་པ་ཨ་ནི་འདི་འདྲའི་འགྲོ་ཅིག་ད་satellite ཟེར་ད་འདི་མང་ཆེ་སྤྱིར་བཏང་གི་ཆུང་ཆུང་ཡོད་དུས་ཙམ་པ་ཤེས་དགོས། འདི་གི་neutron ཚོ་ཡར་མར་transfer བྱས་དང་ཨ་ནི་neurotransmitter གི་level འདི་ཡར་མར་སྤར་ཡ་སོགས་པ་དང་ད་འདི་གང་ཚ་ཁོ་རང་གི་satellite གི་འདི་གི་བྱེད་ཀྱི་འདུག Schwann cell གི་ད་འདི་མང་ཆེ་ལས་ཀ་འདི་མང་ཆེ་ག་རེ་ཟེར་ན་ད་འདི་དམིགས་བསལ་གྱི་ད་ང་ཚོ་དཔེར་ན་བྱས་ན་ལག་པ་སོགས་པ་ད་རྩ་འདི་འདྲ་ད་ཅིག་སྐྱོན་འདི་འདྲ་བྱུང་འདི་འདྲ་བྱེད་པ་འདྲ་བྱས་ན་འདི་གི་མང་ཆེ་རྩ་འདི་འདྲའི་སྒང་ལ་ཡོད་དུས་ཙང་འདི་peripheral nervous system གི་སྒང་ལ་འཁྱེར་བ་འདི་གི་རྩ་གི་མང་ཆེ་Schwann cell གི་མང་ཆེ་བཏུམ་བཞག་ད་འདི་བཏུམ་བྱེད་དུས་ཙམ་པ་nerve ལ་གལ་སྲིད་ད་ཏོག་ཙམ་སྐྱོན་ཆེ་བ་ར་ད་ཆུང་ཆུང་སྒང་སྐྱེ་ཤི་བ་ད་ཆེན་པོ་སྐྱེ་ཤི་བ་མ་ད་injury ཆུང་ཆུང་ཞིག་ཏོག་ཙམ་དཀའ་ངལ་ཆགས་པ་དང་འདི་བྱས་ན་ཁོ་རང་གིས་ད་repair བྱེད་སོགས་པ་དང་འདི་ནང་བཞིན་འདི་མེད་པ་བཟོ་ཡ་དང་འདི་ཡར་བཏང་ཡ་དང་འདི་གང་ལྟར་Schwann cell གིས་བྱེད་དགོས་ལས་ཀ་འདི་ནང་བཞིན་ནི་བརྡ་ལན་འདི་ཚོ་ཡར་སྤྲད་ཡ་དང་འདི་མང་ཆེ་བོ་ད་ག་རང་གི་Schwann cell ལབ་ཡ་དང་འདི་གིས་བྱེད་དགོས། ད་འདི་གི་ད་molecular གི་level གི་སྒང་ལ་བཤད་པ་རོ་ཞིག་ད་འདི་བེད་མ་བྱ་ནས་ཕབ་ནས་བཤད་པ་རོ་ཞིག་ན་ད་འདི་ང་ཚོའི་གི་ད་nerve དང་neuron ཟེར་དུས་ཙམ་པ་ད་འདི་གི་ནང་ལོགས་ཀྱི་axons གི་བར་ལ་ག་འདྲས་ཞིག་transfer འགྲོ་གི་རེད་ཟེར་བརྗོད་རོགས་ངོ་འདི་གང་གི་ཞུ་གི་རེད། འདི་མང་ཆེ་ག་རེ་ཞུས་ན་ད་action potential ཟེར་ཅིག་ཞུ་གི་རེད། Action potential ཟེར་ན་རྡོག་རྡོག་བཤད་པ་རོ་ཞིག་ན་ད་འདི་calcium དང་ད་འདི་བརྗོད་རེད། Polarity གང་གི་ཞུ་ཁོ་གི་positive མ་ག་ཚོད་མང་ང་ད་calcium positive calcium ཅི་ན་འགྲོ་ཞིག་ན་ཁོ་ལ་positive བརྗོད་ར། Positive གཉིས་+2རེད་བ། ཨ་ནི་sodium འགྲོ་ཞིག་ན་+1རེད་བ། ད་འདི་གི་མང་ཉུང་ལ་དཔག་པའི་ནི་ནང་ལོགས་བཏང་དགོས་འདུག་མ་ཕྱི་ལོགས་བཏང་དགོས་འདུག་འདི་གི་ད་འདི་སྒང་ལ་སྐད་ཆ་ད་འདི་དཀྱིལ་ལ་དེ་pipe སོགས་ལ་འདི་འདྲ་རིང་པོ་ཞིག་ད་འདི་ད་ལྟ་འདི་རེད། Axon ཟེར་ཞིག་འདུག་ད་འདི་དཀྱིལ་ལ་ཅིག་འདུག་འོ་འདི་སྒང་སྐད་ཆ་ཞུ་དགོས་རེད། འདི་གི་སེའུ་དེ་ག་རེ་ཟེར་ན་myelin sheath ལབ་ཡ་དེ་རེད། ད་myelin sheath གི་འདི་ནས་ནས་ཏིས་ཏིས་ལས་བཏོན་ནས་བཞག་ཡོད། དེ་ནི་བཞག་པ་རོ་ཞིག་ནི་འདི་བར་ལ་ཡང་gap ཆུང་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 ཡོད་རེད་ཡོད། འདི་བཞག་པའི་རྒྱུ་མཚན་ག་ཟེར་ན་འདི་གི་བར་ལ་ད་ལྟ་འདི་sodium དང་ཨ་ནི་འདི་calcium གི་ཏིས་ཡར་མར་མང་ཉུང་ལ་དཔག་པའི་ཨ་ནི་ཁོ་རང་གི་ད་ལན་གཅིག་གི་ག་ཟེར་ན་positive negative ནམ་སམ་ས་འཐེན་གྱི་རེད་བ། འོ་དེ་འཐེན་དུས་ཙམ་པ་ནི་འདི་གི་བར་ལ་ཡོད་པའི་chemical ཡོད་རེད། ད་རྫས་ཡོད་རེད། འདི་གི་མ་གཅིག་གིས་གཅིག་ལ་པ་པ་སང་གཅིག་གིས་གཅིག་ལ་པ་སང་བཏང་གི་རེད་བ། ད་འདི་བར་དེ་gap དེ་ལ་myelin sheath གཉིས་ཀྱི་བར་gap དེ་སྤྱིར་བཏང་གི་འདི་ལབ་ཀྱི་རེད། Node of Ranvier ལབ་ཀྱི་རེད། སྤྱིར་བཏང་རྒྱ་མིང་ཅིག་ཚད་ཡིན་ས་ཕལ་ཆེར་འདུག་ས་དུས་ཙམ་པ། འདི་འདྲས་ཅིག་ཚད་སྐྱོ་ཅིག་རེད། ད་འདི་གི་བར་ལ་ཨ་ནི་gap དེ་འདི་ནས་འཇམ་རྒྱག་རྒྱག་རྒྱག་བྱས་ནས་འགྲོ། ཨ་ནི་འདི་ནས་signal དེ་axons གི་through བྱས་ནས་འདི་འདྲས་བྱས་ནས་མ་པ་སང་བཏང་དགོས་རེད་ཟེར་ནས་འགྲིག་ཤག་འདི་རེད། Grey matter དང་ཨ་ནི་white matter ཟེར་ནས་ད་གཅིག་ཡོད་རེད་རོ། ད་འདི་ག་རེ་བཤད་དུས་ད་འདི་སྒང་ལ་ཟེར་ན་ངས་ཀྱི་myelin sheath ལ་ཟེར་ན་འདི་རྩ་འདྲ་བོ་དེ་ཡིན་པ་འདྲ་ཟེར་ན་དབང་རྩ་འདྲ་བོ་ཅིག་ཡིན་པ་འདྲ་ཟེར་ན་ད་འདི་གི་neurons གི་བར་ལ་གཅིག་myelin sheath ལ་གཅིག་བཏུམ་བཞག་ཡོད་རེད་རོ། Nervous system ཁོ་རང་རང་མེད་པ་ཅིག་supporting nerve system ཅིག་རོ། འོ་དེ་གི་སེལ་དེ་གི་འདི་གི་ནི་མའི་ལིན་ཤིད་དེ་བཏུམ་བཞག་གི་ད། ད་སྤྱི་བཏང་གི་ཁོ་རང་གི་ད་འདི་ཨེག་ཛོན་ཟེར་ནས་ད་ཌེན་ཌྲའིཊ་ཟེར་ནས་ད་འདི་ཁོ་རང་གི་ཀ་ལར་ཡོད་ར། འདི་མང་ཆེ་གྲེ་ཀ་ལར་རེད། གྲེ། གྲེ་ལབ་དུས་ཙམ་པ་ད་འདི་བོད་སྐད་དུ་ཧ་མ་སོང་འདི་ལ། གྲེ་ལབ་ཡོད། ཚོན་མདོག་ལབ་ཡོད། ཚོན་མདོག་གྲེ་ལབ་ཐལ་མདོག་ཆར་མདོག་ཐལ་མདོག་ཐལ་མདོག་ཨ་ལེ་ཐལ་མདོག་ཨོ་ཁེ་ཨོ་ཁེ། ཐལ་མདོག་ཟེར་འདུག་འོ་འདི་ཚོན་མདོག་འོ་འདི་འགྲོ་ཐལ་མདོག་ཐལ་ལ་གི་ཀ་ལར་འགྲོ་རྒྱུ་རེད། ད་འདི་ཡིན་དུས་ཙམ་པ་འདི་གི་ད་ལྟ་འདི་ནིའུ་རོན་ཁོ་རང་ཐལ་ལ་ཀ་ལར་བྱས། ད་ད་ལྟ་འདི་མའི་ལིན་ཤིད་ཟེར་གྱི་འདུག་འདི་བཏུམ་བཞག་རྒྱུ་འདི་ཨེག་ཛོན་ཀ་ལ། འདི་ཨེག་ཛོན་རང་ག་བཏུམ་གྱི་རེད་མ་གཞི་གཞན་པ་ཌེན་ཌྲའིཊ་ཀ་ལ་སྤྱི་བཏང་གི་བཏུམ་གྱི་མ་རེད། འདི་ཨེག་ཛོན་ཁོ་རང་རང་ག་བཏུམ་གྱི་རེད། ད་འདི་ཨེག་ཛོན་གི་མའི་ལིན་ཤིད་གང་ཡོད་རྒྱུ་འདི་གང་ཟེར་ན་ཚོན་མདོག་འདི་དཀར་པོ་རེད། ད་འདི་དཀར་པོ་ག་ཚོད་མང་ང་ཕྱི་ལོགས་ལ་མར་ཐོན་ཡོད་ན་ཨ་ནི་འདི་དཀར་པོ་མཐོང་གི་རེད། ཨ་ནི་ག་ཚོད་ཀྱི་འདི་ནང་ལོགས་ལ་འཛུལ་ཡོད་པ་བྱས་ན་མེད་པ་འདྲ་བོ་བྱས་ན་ཨ་ནི་ཁོ་རང་འདི་ཀ་ལར་དེ་ནི་འདི་ཐལ་ལའི་ཀ་ལར་ཞིག་ཡོད་ར། འདི་གྲེ་ཟེར་ནི་འོ་འདི་འདྲ་ཞིག་མཐོང་གི་རེད། ད་འདི་པར་དང་པོ་དེ་འདྲ་ལག་པ་འདི་གཡོན་པའི་ཕྱོགས་ལ་འདི་ཡིན་པ་དེ་ག་རེ་ཡིན་ཟེར་ན་འདི་བྲེན་ཟེར་འདི་བྲེན་སྒང་ཡིན། ཀླད་པའི་སྒང་ལ་ཡིན་རེད་བ། ད་ཀླད་པའི་སྒང་ཡིན་དུས་ཙམ་པ་ཁོ་རང་གི་མང་ཆེ་གྲེ་མེ་ཊར་ཞིག་དང་མར་ཕྱི་ལོགས་ལ་མར་བཏོན་འདུག་ད་འདི་ཕྱི་ལོགས་ལ་མར་བཏོན་དུས་ཙམ་པ་ག་ཚོད་རེད། ནང་ལོགས་ལ་ད་འདི་མའི་ལིན་ཤིད་ཟེར་ཅིག་བྱས་སོང་། འདི་གང་ཚ་དཀྱིལ་ལ་ཡ་ནང་ལོགས་ལ་མར་ཡོད། ད་འདི་ཨེ་འདྲ་ཞིག་མར་བཏོན་ན་མའི་ལིན་ཤིད་གང་ཚ་ནང་ལོགས་ལ་ཡ་འཛུལ་འདུག་ཕྱི་ལོགས་ལ་ཌེན་ཌྲའིཊ་གང་ཚ་ཨེ་འདྲ་ཞིག་ཕར་འཁྱམས་ནས་བསྡད་ཡོད། ད་འདི་སྒང་ལ་ད་འདི་བཏོན་པ་ནང་བཞིན་ད་འདི་སྒང་ལ་ཞིག་ཌེན་ཌྲའིཊ་མང་པོ་ཞིག་འདུག་འོ་འདི་གང་ཚ་ཨེ་འདྲ་ཞིག་ཕྱི་ལོགས་ལ་མར་ཨེ་འདྲ་ཞིག་མར་བཏོན་བསྡད་དུས་ཙམ་པ། ད་འདི་མར་ཕྱི་ལོགས་ལ་བཏོན་དགོས་རྒྱུ་མཚན་ག་ཅི་ཡིན་ཟེར་ན། འདི་གི་ཀླད་པའི་ནང་ལ་རྩ་མང་པོ་དེ་ར་ཕར་ཚུར་མར་ཚང་མ་འགྲམ་འགྲམ་ཨེ་འདྲ་ཞིག་མར་ཀོན་ཝུ་ལུ་ཊེཌ་ཟེར་ཚོད་པ་ཕར་སྦྱར་ནས་བསྡད་ཡོད་ར། ཕར་ཚུར་གཅིག་ནས་གཅིག་ཕར་ཀླད་པ་ནང་ལེན་དུས་ཙམ་པ། ད་དེ་Central Nervous System ཟེར་དུས་ཙམ་པ་ཁོ་རང་མགྱོགས་པོ་མགྱོགས་པོ་ཕར་ཚུར་ལེན་དུས་སྤྲད་འོང་དུས་ཙམ་པ་ཀླད་པའི་གི་ད་གྲེ་མེ་ཊར་ཚང་མ་མར་བཏོན་བཞག་གྲེ་མེ་ཊར་ཚང་མ་ཌེན་ཌྲའིཊ་ཚང་མ་མར་བཏོན་ཞུ་དུས་ཙམ་པ་ནི་ཁོ་རང་གི་ཕྱི་ལོགས་འདི་ཀ་ལར་དེ་ཚོན་མདོག་དེ་ག་རེ་ཆགས་ན་གྲེ་ཆགས་པ། ད་འདི་ནང་བཞིན་ནང་ལོགས་ལ་ནི་ག་རེ་ཆགས་རེད། ཁོ་རང་གི་དཀར་པོ་ཆགས་པ། ད་འདི་གི་སི་པའི་ནལ་ཀོཌ་ལ་ཡང་འདི་ལྡོག་ཕྱོགས་དེ་ཆགས་པ། འདི་ག་རེ་ཟེར་ན་གྲེ་མེ་ཊར་འདི་ནང་ལོགས་རེད། གྲེ་མེ་ཊར་ཟེར་ན་ཌེན་ཌྲའིཊ་འདི་གང་ཚ་ནང་ལོགས་བྱས། ཨ་ནི་ཨེག་ཛོན་གང་ཚ་ཕྱི་ལོགས་ལ་ཆགས། ག་ཟེར་ན་ད་འདི་སི་པའི་ནལ་ཀོཌ་འདྲ་བོ་བྱས་ན་ཁོ་རང་གི་ད་ལན་འདི་འདྲ་བསམ་བློ་འདི་འདྲ་གས་དམིགས་བསལ་བཏང་འོང་མ་རེད་བ། ཁོ་ལན་སྐྱེལ་ད་ཚུར་བསྡུ་རུབ་བྱས་འདི་གཅིག་པོ་ཡིན་དུས་ཙམ་པ་གྲེ་མེ་ཊར་འདི་མར་ཕྱི་ལོགས་ལ་མར་བཏོན་ནས་བཞག་ཡོད་རེད། འོ་དེ་བྱས་ནས་ནི་ཁོ་རང་གི་ད་སི་པའི་ནལ་ཀོཌ་འདི་ཏོག་ཙམ་དཀར་པོ་མཐོང་ཡ་དང་ཕྱི་ལོགས་ནས་དཀར་པོ་མཐོང་ཡ་དང་ནི་ཀླད་པའི་འདི་ཏོག་ཙམ་གྲེ་ཀ་ལར་མཐོང་ཡ་དེ་རྒྱུ་མཚན་འདི་འོ་དེ་བྱས་ནས་རེད། ད་ང་ཚོའི་ཀླད་པའི་ནང་ལོགས་ལ་དྲན་པ་ཞིག་ཡོད་ར། ད་མེ་མོ་རི་ཟེར་རོ། ད་འདི་ག་འདྲས་ཉར་ཡོད་རེད། ཨ་ནི་འདི་ནང་བཞིན་གསར་པ་བཟོ་དགོས་རེད། ཨ་ནི་འདི་ནང་བཞིན་ག་འདྲས་ཟེར་ཁོ་རི་ཊི་རིབ་ལབ་དུས་ཙམ་པ་ཁོ་ཚུར་ན་དྲན་པ་སྒོ་ནས་གསོ་ཡས་ཞིག་ཡོད་ར། འདི་ག་འདྲས་ཟེར་གསོ་དགོས་རེད་ཟེར་དུས་ཙམ་པ། འདི་མང་ཆེ་སྤྱི་བཏང་གི་ག་རེ་ཆགས་ཡོད་རེད་ན་ཁོ་རང་གི་ད་ད་ལྟ་འདི་སི་ནེབ་ཊིག་པ་ལ་སི་ཊི་སི་ཊི་ཟེར་གི་རེད་བ། ཁོ་རང་གི་ད་སྤྱི་བཏང་འདི་འདི་རེད། མེ་མོ་རི་ཟེར་དུས་ཙམ་པ་གཅིག་གིས་གཅིག་གི་བར་ལ་ད་ལྟ་འདི་སེལ་གྱི་ད་ལྟ་འདི་སེལ་བོ་ཌི་ཟེར་ཅིག་བཤད་སོང་བ། འདི་གི་བར་ལ་ནམ་རྒྱུན་ང་ཚོ་བསམ་བློ་བཏང་དུས་ཙམ་པ་སེལ་གྱི་བོ་ཌི་ལ་དཔག་པའི་སེལ་གྱི་བོ་ཌི་ཟེར་དུས་གང་ཆེན་པོ་ཞིག་འདུག་ད་འདི། འདི་རྐང་ལ་ད་ལྟ་འདི་ནིའུ་ཀི་ལི་ཡས་ཡོད་སའི་སའིཌ་དེ་ད་ལྟ་སེལ་བོ་ཌི་ཞིག་འདུག་འདི་སའིཌ་ལ་ད་ལྟ་འདི་ག་རེ་བྱེད་དགོས་རེད་ཟེར་ན། རྫས་དེ་འདྲ་ཀེ་མི་ཀལ་དེ་འདྲ་ཁ་ཤས་ཅིག་སི་ཊོར་བྱས་བཞག་པ་ཉར་ནས་བསྡད་ཡོད་རེད། ད་འདི་དྲན་པ་རེད། ད་འདི་མེ་མོ་རི་གི་བྱེད་སྟངས་དེ་ཨེ་འདྲ་ཞིག་ཉར་ནས་བསྡད་ཡོད་རེད། ད་འདི་ཉར་བ་མ་ཟད་ད་འདི་གི་མར་ཡང་པཱས་བཏང་དགོས་ར། དྲན་པ་དེ་ལ་གསོ་དུས་ཙམ་པ་ཡང་ཁོ་དེ་འདྲ་ཅིག་འདུག་ལབ་ནས་མར་སིག་ནལ་མར་བཏང་དགོས་ར། ད་འདི་སིག་ནལ་ལབ་དུས་ཙམ་པ་ག་ཚོད་སིག་ནལ་འདི་ག་ཚོད་སི་ཊོང་ཚ་པོ་འདུག་མཁྲེགས་པོ་འདུག་ལབ་ནས་ཡག་པོ་འདུག་ངན་པ་འདུག་ལབ་ནས་འདི་བཏང་ཡ་ཆེད་དུ་འདི་ག་ཚོད་ཡག་ཡོད་ན་ཁྱེད་རང་གི་ད་མེ་མོ་རི་སོགས་པ་ད་འདི་ང་ཚོ་ཡག་ག་ཡོད་རེད་སེམས་ཚོར་བ། ད་འདི་མང་ཆེ་ག་རེ་ཟེར་ན་སི་ནེབ་ཊིག་པ་ལ་སི་ཊི་སི་ཊི་ཟེར་བ། པ་ལ་སི་ཊི་སི་ཊི་སི་ནེབ་ཊིག་ཟེར་དུས་ཙམ་པ། སྤྱི་བཏང་འདི་རེད། རྩ་གཉིས་ཀྱི་བར་ལ་གེབ་ཅིག་འདུག་འོ་འདི་ལ་སི་ནེབ་སིས་བྱས། འདི་བྱས་པ་ལ་སི་ཊི་སི་ཊི་ཟེར་བ་ད་རྒྱབ་ཤོག་གི་ག་ཚོད་ཕར་འཐེན་པ་རེད་ཟེར་ནས་ཁོ་ཕར་འཐེན་ཅིག་འདུག་ཕར་པ་ལ་སི་ཊི་སི་ཊི་ཟེར་བ་འགྱིག་ནང་བཞིན་ཕར་འཐེན་འདི་འོ་འདི་གང་གི་ཤོག་ད་འདི་ཡིན་པ་འདྲ་བོ་བྱས་ན་ཁོ་རང་ག་ཚོད་ཀ་ནེག་ཤན་གཉིས་ཀྱི་བར་ལ་ཅིག་ཡོད་ར། ག་ཚོད་ཀྱི་སི་ཊོང་ཚ་པོ་ཡོད་ན་དེ་ལ་དཔག་པའི་མེ་མོ་རི་འདི་དྲན་པ་འདི་ཡག་ག་ཉར་ཐུབ་ཡོད་རེད། ག་ཚོད་ཀྱི་འདི་བར་ལ་ཤུགས་ཆུང་བ་ཡོད་པ་འདྲ་བོ་བྱས་ན་དེ་ལ་དྲན་པ་བརྗེད་སོགས་པ་དང་དྲན་པ་བརླག་འགྲོ་སོགས་པ་དང་ཀླད་པ་ཏོག་ཙམ་སྤྱང་པོ་མེད་པའི་སོགས་པ་དང་དེ་འདྲ་ཞིག་འདུག་འདི་གང་ཟག་འོ་འདི་གང་ལ་ཆགས་དགོས་རེད། འདི་མེད་པ་ད་ལྟ་འདི་སི་ཊོང་འདི་གཅིག་པུ་མེད་པ་ཀ་ནེག་ཤན་འདི་གཅིག་པུ་མེད་པ་ད་དུང་གང་ལ་ག་རེ་ཤེས་དགོས་རེད་ཟེར་ན་ད་ལྟ་ཧི་པོ་ཀེམ་པས་ཟེར་ནས་ཀླད་པའི་ནང་ལོགས་ལ་ད་ལྟ་ཧི་པོ་དཀྱིལ་ལ་ད་ལྟ་མིཌ་རི་ཇན་ལ་གཅིག་གང་ཞིག་ཡོད་རེད། ཧི་པོ་ཀེམ་པས་ཟེར་ནས་ཁོ་རང་གི་ཆ་ཤས་ཤིག་ཡོད་རེད། ད་འདི་འདྲ་བོ་བྱས་ན་ད་སྤྱི་བཏང་གི་ང་ཚོ་ད་ལྟ་འདི་ཀླད་པའི་རྩ་དེ་སྤྱི་བཏང་གི་གསར་པ་བཟོ་ཡ་དེ་རེད། སྤྱི་བཏང་གི་ཏོག་ཙམ་ཁག་པོ་རེད། དེ་ཡིན་ནའི་ད་མ་སྐྱིད་པོ་ནས་ཡང་ཁྱེད་ཚོ་ད་གསར་པ་བཟོ་ཡ་བཟོ་ཡ་ཞིག་ཡོད་པ། འདི་རྒས་པ་ཆགས་ཚོ་ཁོ་གསར་པ་བཟོ་ཡ་དེ་ཏོག་ཙམ་ཁག་པོ་རེད། འདི་ཡིན་དུས་ཙམ་པ་ཡིན་ནའི་ཁ་ཤས་ཁ་ཤས་ཡང་བསམ་བློ་བཏང་ཡ་ཚོགས་པ་དང་འདི་གི་ཏོག་ཙམ་ཧི་པོ་ཀེམ་པས་ཀྱི་སའིཌ་ལ་ད་ལྟ་འདི་གསར་པ་འདི་བཟོ་ཡ་གི་ཁ་ཤས་ཁ་ཤས་དེ་འདྲའི་གནས་ཚུལ་འདི་འདྲ་འདུག་དེ་འདྲ་ཡོད་དུས་ཙམ་པ་དེ་ལ་ག་རེ་ལབ་ཟེར་ན་ཨིན་སྐད་ལ་ད་ལྟ་འདི་ནིའུ་རོ་ཇེ་ནེ་སིས་ཟེར། ཇེ་ནེ་སིས་ཟེར་དུས་སྤྱི་བཏང་གི་ ཧེ་ལོ། གསུང་ཐོས་ཀྱི་མི་འདུག་ཧེ་ལོ། ཧེ་ལོ། གསུང་སྐད་ཐོས་ཀྱི་མི་འདུག་གསུང་སྐད་མི་འདུག་ཨ་ལེ་ལགས་སོ། ཧ་ལོ། ངས་དེ་ཨོཕ་བྱས་ཤག་ཧ་ལོ། ལོ་ད་མཐོང་གི་འདུག་ཐོས་འདུག་ཐོས་འདུག་ཨ་ལེ་ལགས་སོ་ལགས་སོ། ངས་ཨོཕ་བྱས་ཤག་ཡིན་ཟེར། ཕལ་ཆེར་ཁོ་ཡིན་ཟེར། ད་འདི་གི་ད་ནི་ནིའུ་རོལ་ཟེར་ནས་ད་འདི་ན་ཚ་དེ་གི་རྩ་གི་ན་ཚ་གི་ད་འདི་གི་རྒྱུ་རྐྱེན་བརྗོད་ར། ད་རྒྱུ་རྐྱེན་འདྲ་བོ་ཞིབ་པོ་ར་ཞུ་ན་འདི་གི་ད་རྐྱེན་ཟེར་ར་ད་མང་པོ་ཞུ་བྱས། དཔེར་བྱས་ན་ད་སེམས་ནད་ཟེར་ན་ད་ཊོ་མ་ཟེར་ན་ཀླད་པའི་ནང་ལ་ཊེན་ཤན་ཊེན་སི་ཟེར་ནས་མང་པོ་ཞུ་ནས་དུས་ཙམ་པ་འདི་གི་ནི་དཀའ་ངལ་གི་ནི་འདི་གི་སིག་ནལ་ཟེར་ར་ལོཌ་མང་པོ་ཆགས་ར། ཨ་ནི་ཁོ་གི་ད་རྩ་འཕྲོ་བརླག་འགྲོ་ཡ་སོགས་པ་དེ་འདྲས་ཡོད་རེད། འདི་ནང་བཞིན་ཨིན་ཕེག་ཤན་གི་ད་བྷའི་རལ་སོགས་པ་ད་ཨ་ནི་ཅི་ད་མང་ཞིག་བྷའི་རལ་རང་རེད། འདི་གི་ཀླད་པའི་གི་བྷ་ལཌ་བེ་རི་ཡར་འདི་གི་ནི་འདི་གི་ཕར་ཁོ་རོ་སི་བྱས་ཕར་བརྒྱུད་ནས་ཕར་ཚུར་འགྲོ་ར། འདི་སྤྱིར་བཏང་གི་བེག་ཊི་རི་ཡ་འདི་འདི་འདྲ་འགྲོ་ཐུབ་ཡ་ཁག་པོ་རེད། གཉན་སྲིན་འདི་ད་ཏིས་ཆུང་ཆུང་ཞུ་ཡོད་དུས་ཙམ་པ་ཁོ་ཕ་རོལ་ལ་ཕར་འགྲོ་ཡས་ཀྱི་ཅན་སེ་སི་འདི་ཡོད་རེད། འོ་འདི་བཞིན་ཨིན་ཕེག་ཤན་འདི་མང་ཆེ་འདི་གཉན་སྲིན་ག་ཆགས་ཀྱི་འདུག་འདི་ནང་བཞིན་ནི་ཌི་ཇེ་ནེ་རེ་ཤན་ད་ཁོ་ཉུང་དུ་ད་འདི་ཤུགས་བརྗོད་ར། ད་འདི་མ་མེད་པ་ཆགས་ས་ཡ་ད་འདི་མང་ཆེ་ལོ་རྒན་པ་ད་ལོ་ཆེ་ཆེ་ཆེ་དུས་ཙམ་པ་འདི་གི་ད་ཌི་ཇེ་ནེ་རེ་ཊི་ཆགས་ཡས་ཀྱི་འདི་གི་ཅན་སེ་སི་འདུག་འདི་ནང་བཞིན་ནི་སི་ཊྲག་ཅར་ཁོ་རང་གི་ད་བཟོ་ལྟ་ཁོ་རང་དབྱིབས་ཁོ་རང་གི་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་འདི་འདི་ག་རེ་འདི་ཌི་ཕེག་ཊི་འཕྲད་ཀྱི་ཡོད་འདི་འདྲའི་མང་པོ་ཅིག་རེད། ད་འདི་རྫས་ད་འདི་འདྲའི་ཡིན་པ་འདྲ་ཞིག་ནས་འདི་འདྲའི་མང་པོ་ཅིག་རེད། འདི་ནང་བཞིན་ནི་རྩ་གི་ད་ནར་ཝ་སི་སི་ཊམ་ཁོ་རང་རང་གི་ཊིའུ་མར་སོགས་ར་ཀེན་སར་སོགས་པ་ད་འདི་འདྲའི་ཆ་ནས་ནི་ཌི་སི་ཨོ་ཌར་འདི་འདྲའི་ཁ་ཤས་ཆགས་ཀྱི་འདུག་འདི་ནང་བཞིན་ནི་བྷ་ལཌ་ཕ་ལོ་བརྗོད་ར། ད་འདི་ཁྲག་གི་ཕར་འགྲོ་ལམ་བརྗོད་ར། ད་འདི་ག་ནས་ཡང་ཁ་ཤས་ཀྱི་ཡང་འདི་འདྲའི་གི་བརྒྱུད་ནས་ནི་ནར་ཝ་འདི་འདྲ་འཕྲོ་བརླག་འགྲོ་རྒྱུ་འདི་འདྲའི་ཁ་ཤས་ཤིག་འདུག་འདི་ནང་བཞིན་ནི་ཨོ་ཊོ་ཨི་མིའུན་ཟེར་དུས་ཙམ་པ་ད་སོ་སོའི་གི་ཨི་མིའུན་སི་སི་ཊམ་ཟེར་དུས་ཙམ་པ་སོ་སོ་གི་ད་ཨི་མིའུན་གྱི་སི་སི་ཊམ་གྱི་ཁོ་རང་རང་གི་ད་སོ་སོ་གི་སོ་སོའི་ཕྲ་ཕུང་བརྗོད་ར། དེ་འདི་གི་ལུས་ཟུངས་ཕྲ་ཕུང་སོ་སོ་གི་ལུས་ཟུངས་ཕྲ་ཕུང་དེ་སོ་སོ་གི་ཕྲ་ཕུང་སེལ་སི་ཚོ་ཁོ་རང་རང་ལ་ཕར་ཨེ་ཊེག་བྱས་ནས་རྦད་ཁོ་ར་ཨ་ནི་རྩ་མེད་བཏང་ཡ་སོགས་པ་དང་སྐྱོན་སོགས་པ་དང་དེ་འདྲའི་གི་ཡིན་དུས་ཙམ་པ་ནི་ཁ་ཤས་ནར་ཝ་ལ་ཁ་ཤས་ཀྱི་སྐྱོན་དེ་འདྲའི་རྒྱག་མཁན་དེ་འདྲའི་ཁ་ཤས་ཡོད་རེད། ཌི་སི་ཨོ་ཌར་ཟེར་དུས་ཙམ་པ་ད་འདི་ཌི་སི་ཨོ་ཌར་ཆགས་དུས་ཙམ་པ་ནི་ག་རེ་ག་རེ་རྐྱེན་ཆགས་ཀྱི་ཡོད་ལབ་ཡ་ཞིག་རེད། ད་འདི་ནར་ཝ་གལ་སྲིད་སྐྱོན་ཆགས་ན་ནི་ག་རེ་ག་རེ་རྐྱེན་ཆགས་ཀྱི་ཡོད་ལབ་ཞིག་ད་འདི་དཔེ་བྱས་ན་ཝེ་སི་ཀུ་ལར་ལབ་དུས་ཙམ་པ་བྷ་ལཌ་ཝེ་སེལ་ནང་སྐྱེ་ཞིག་ཡོད་རེད། བྷ་ལཌ་ཝེ་སེལ་ཁྲག་རྩ་བརྗོད་ར། འདི་ག་སྐྱེ་ཞིག་ཡོད། ཁྲག་རྩ་འདི་རྡོལ་ཡ་སོགས་པ་དང་ཁྲག་འགྲོ་ཡ་འདི་གི་ནི་བྷ་ལཌ་ཀོ་ཨོ་གུ་ལེ་ཤན་ཧེ་མོ་རེ་ཇི་ཟེར་ཏེ་ཆགས་ཡ་སོགས་པ་དང་ཨ་ནི་མ་ཕྱི་ལོགས་མ་ཆུ་འདི་བྷ་ལཌ་ཀློ་ཊིང་མ་བྱས་ནས་ཧེ་མོ་རེ་ཇི་ནང་ལོགས་རྡོག་རྡོག་ཆགས་ཡ་སོགས་འདི་ནང་བཞིན་ནི་ཨིན་ཕེག་ཤན་ཟེར་ནས་ད་འདི་གི་ན་ཚའི་གི་ད་འདི་འདྲའི་ནར་ཝ་སི་སི་ཊམ་གི་ད་འདི་མེ་ནིན་ཇའི་ཊིས་དང་ཨིན་སེ་ཕ་ལའི་ཊིས་དང་འདི་ཚོ་ག་ད་པོ་ལི་ཡོ་ད་འདི་ཚོ་ནར་ཝ་གི་འདི་རེད། ད་འདི་བྷའི་རས་དང་འདི་འདྲའི་གི་ད་ཨེ་ཊེག་བྱས་ནས་འདི་འདྲའི་གི་ཨིན་ཕེག་ཤན་ཆགས་ཀྱི་ཡོད་འདི་འདྲ་ཞིག་རེད། འདི་ནང་བཞིན་ནི་བཟོ་ལྟ་ཁོ་རང་ག་ལ་ད་ལྟ་སི་ཊྲག་ཅར་ཁོ་རང་གི་བཟོ་ལྟ་ཁོ་རང་ལ་ཡང་སྐྱོན་གྱི་ཨིན་ཇུ་རི་ཆགས་ཀྱི་ཡོད་འདི་འདྲ་ཡོད་ར། ད་འདི་བརྡབས་ནས་ཆགས་ཡ་རེད། ད་ནི་ཁོ་རང་གི་ཇེ་ནེ་ཊིག་ལི་ཡིན་པ་འདྲ་བོ་ཞིག་ནས་འདི་འདྲའི་འདྲ་བོ་ཞིག་རེད། བེལ་ས་འདི་གང་ལྟར་ད་ལྟ་འདི་ཤི་བ་ཡོད། འདི་ནང་བཞིན་ནི་ཁོ་རང་གི་ད་ཆ་རྐྱེན་གྱི་ཐོག་ནས་ད་ལས་འགན་གྱི་ཐོག་ནས་ད་ཕང་ཤན་གྱི་ཐོག་ནས་ནི་ཁ་ཤས་ཊེན་ཤན་ཊེན་སི་མང་པོ་ཞེ་པོ་ཞིག་སླེབས་དུས་ཙམ་པ་ནི་ཧེ་ཌེག་མགོ་ན་ཡ་སོགས་པ་དང་འདི་ནང་བཞིན་ནི་ཧེ་ཌེག་ནང་ལ་ཡང་ད་ལྟ་དབྱེ་བ་མང་པོ་ཞིག་ཡོད། ད་ལྟ་འདི་བ་ལ་ཡོད། འདི་ནང་བཞིན་ཨེ་པི་ལེབ་སི་ད་སི་ཟར་ཟ་དེ་འདྲའི་འདྲ་ཞིག་འདི་ཌི་ཛི་ནེ་སི་འདྲ་བོ་དང་ནིའུ་རོ་གླེ་ཡ་དང་དེ་འདྲའི་མང་པོ་ཅིག་རེད། འདི་ནང་བཞིན་ནི་ཌི་ཇེ་ནེ་རེ་ཤན་ནི་ད་ཀླད་པའི་རྩ་ཁོ་རང་ཏིས་ཞེས་འཕྲོ་བརླག་འགྲོ་ཡ་སོགས་དང་པར་ཀིན་སོན་ཌི་ཟི་སི་དང་འདི་ནང་བཞིན་ལོ་ཏིས་ཆེ་བ་འགྲོ་ཆེ་བ་ཆེ་དུས་ཙམ་པ་ད་འདི་མང་ཆེ་ལོ་ཏིས་ཆེར་ཆེར་འགྲོ་དུས་ཙམ་པ་ཏིས་ཆེ་གི་རེད། འདི་ནང་བཞིན་ནི་ཁོ་རང་གི་ད་ཁ་ཤས་ཡང་ཇེ་ནེ་ཊིག་ལི་ཡོད་རེད། ཁ་ཤས་ཀེ་མི་ཀལ་ཁོ་རང་གི་ཡང་རྩ་ལ་དབང་རྩ་ཁོ་རང་རང་ལ་ནི་སྐྱོན་རྒྱག་རྒྱུ་འདི་འདྲའི་ཁ་ཤས་ཤིག་ཡོད་རེད། ད་འདི་ལ་འདི་ཡིན། ནར་ཝ་སི་སི་ཊམ་ཁོ་རང་རང་གི་ད་ན་ཚ་དེ་འདྲ་ཡོད་རེད་བ། དབང་རྩའི་མ་ལག་ཁོ་རང་རང་གི་ད་ན་ཚ་དེ་འདྲའི་སྒང་ལ་བཤད་ན། ད་དང་པོ་དེ་སྐད་གྲགས་ཚ་ཤོས་དེ་ད་ཕལ་ཆེར་འདི་ཡིན་གྱི་རེད། འདི་རེད་བསམ་གྱི་འདུག་ཨལ་ཛའི་མར་ཟེར་གྱི་རེད། ད་འདི་ཨལ་ཛའི་མར་དེ་མང་ཆེ་ད་ལྟ་ང་ཚོ་གི་ཀླད་པ་རང་ལ་འབྲེལ་བ་ཡོད་ཆགས་འདུག་ཀླད་པ་ལ་ཁོ་རང་རང་གི་ད་འདི་ཁ་ཤས་འདུག་ན་འདི་གི་པྲོ་ཊིན་འདི་ནས་མང་པོ་ཅིག་པའི་སྒང་ལ་བིལ་ཌབ་བྱེད། འདི་བིལ་ཌབ་བྱེད་ཚར་བའི་རྗེས་ལ་མར་ཕུད་མ་ཐུབ། འདི་གི་ད་སྐྱོན་རྒྱག་ཡ་སོགས་པ་དང་འདི་གི་ནར་ཁོ་རང་རང་ལ་སྐྱོན་རྒྱག་ཡ་སོགས་པ་དང་ལམ་ཁ་གང་ཚ་བསམ་བློ་བཏང་ཡ་ད་འདི་བཀག་བཞག་ཡ་སོགས་པ་དང་འདི་གང་ཚ་ཁོ་རང་གི་བྱེད་འདུག་འདི་བྱེད་དུས་ཙམ་པ། འདི་བྱེད་དུས་ཙམ་པ་ནི་ད་བསམ་བློ་བཏང་ཡ་ལ་དང་ནི་འདི་ནང་བཞིན་འདི་བི་ཧེ་ཝི་ཡར་དང་འདི་ཚོ་གང་ཚ་ཏིས་ཅིག་འགྱུར་བ་ཐེབས་ཀྱི་འདུག་འདི་བྱེད་དུས་ཙམ་པ་དྲན་པ་བརྗེད་དང་དྲན་པ་ཡ་ཏིས་ཅིག་སྐྱོ་རུ་འགྲོ་ཡ་སོགས་པ་དེ་འདྲ་འདུག་འདི་ཡིན་དུས་ཙམ་པ་མང་ཆེ་ཨལ་ཛའི་མར་ཌི་ཟི་སི་ཟེར་གྱི་འདུག་འདི་ནང་བཞིན་བེལ་པལ་སི་ཟེར་གྱི་རེད། བེལ་པལ་སི་ཟེར་དེ་མང་ཆེ་འདི་རེད་ད། འདི་མང་ཆེ་ཁ་ཤས་ཁ་ཤས་ང་ཡི་གཅིག་གཉིས་མཐོང་མྱོང་བསམ་སོང་། འདི་མང་ཆེ་པེ་ར་ལི་སིས་འདྲ་བོ་རེད་ད། པེ་ར་ལི་སིས་ནི་འགུལ་སྐྱོད་རྒྱག་མ་ཐུབ་ཅིག་ར་འདི་རེད། ད་འདི་མང་ཆེ་གདོང་པའི་སྒང་ལ་ཆགས་པ་རེད། འདི་གདོང་པ་ཕྱེད་ཀ་མར་འགུལ་སྐྱོད་རྒྱག་མ་ཐུབ་སོང་། གདོང་པ་ཕྱེད་ཀ་འགུལ་སྐྱོད་རྒྱག་ཐུབ་ཡ་ཅིག་ར། འདི་ལ་ནི་ད་ལྟ་འདི་བེལ་པལ་སི་ཟེར་གྱི་རེད། ད་སེ་རི་བྷ་རལ་པལ་སི་ཟེར་ན་སེ་རི་བྷ་རམ་ཁོ་རང་རང་ལ་ནི་སྐྱོན་བྱུང་རྒྱུ་ཅིག་དེ་ག་ཞུ་དགོས་རེད། བྷི་རེན་ཨིན་ཇུ་རི་ཞིག་དང་ཀླད་པ་ནང་ལ་སེ་རི་བྷ་རལ་ཟེར་ན་ཅིག་དེ་འདྲ་ཅིག་པར་ཅིག་ཆ་ཤས་ཅིག་རེད། འོ་དེ་ཡང་དེ་ཞུ་དེ་ག་ཨིན་ཇུ་རི་བྱུང་བ་འདྲ་བོ་ཞིག་ན་དེ་མང་ཆེ་ད་ལྟ་དེ་ཁ་ཤས་ཡང་བར་ཐི་ཁོ་རང་རང་ལ་ཡོད་རེད། ཁ་ཤས་ཡང་སྐྱོན་བྱུང་རྒྱུ་དེ་འདྲའི་ཁ་ཤས་ཞུ་ད་དེ་ཡིན་དུས་ཙམ་པ་ནི་རྗེས་ལ་ཕྱིར་ཕྱིར་སྡུག་རུ་སྡུག་རུ་མ་ཞིག་ཡར་རྒྱས་དེ་འདྲ་དམིགས་བསལ་འགྲོ་ཡ་འདྲ་ཡོད་མ་རེད་དེ། འདིའི་ག་ནས་ང་ཚོ་གི་ད་བོ་ཌི་མུབ་མེན་ཊི་དང་འདི་འདྲ་ལ་ཡང་སྐྱོན་མང་པོ་ཞིག་ཁྲིད་འདུག་འདི་ནང་བཞིན་ནི་ཨེ་པི་ལེབ་སི་ཟེར་མང་ཆེ་ད་འདི་སི་ཟར་ང་སྐད་ཞུ་རེད། འདི་མགོ་སོ་ན་མགོ་འདི་མང་ཆེ་འདི་སི་ལོང་ཀོན་ཌི་ཤན་རེད། ཨ་ནི་མགོ་འདི་ན་ཡ་སོགས་པ་ད་འདི་སི་ལོང་ཊརམ་རེད། འདི་སི་ཟར་ནི་ཊའིབ་ན་ཡ་མང་པོ་ཞུ་ཞུ་རེད། འདི་ནང་བཞིན་ནི་མོ་ཊར་ནིའུ་རོན་ཟེར་དུས་ཙམ་པ་ད་མོ་ཊར་ཟེར་དུས་ཙམ་པ་དེ་མང་ཆེ་ཚོ་ལས་ཀ་བྱེད་ག་དེ་ནིའུ་རོན་དེ་སྐད་ཞུ་རེད། ད་འདི་གི་ད་འདི་སེན་སོ་རི་མིན་པ་སེན་སི་ལབ་དུས་ཙམ་པ་ཚུར་ལེན་བྱས། མོ་ཊར་ཟེར་དུས་ཙམ་པ་ལས་ཀ་བྱེད་ཀྱི་ནིའུ་རོན་ཟེར་ང་སྐད་ཞུ་རེད། ད་ལས་ཀ་བྱེད་ཀྱི་ནིའུ་རོན་མང་པོ་ཞིག་ང་ཚོ་ད་ལྟ་ཁ་ཤས་ཨིན་ཇུ་རི་ཆ་ནས་ད་འཕྲོ་བརླག་འགྲོ་རྒྱུ་དེ་འདྲའི་ཁ་ཤས་ཞུ་རེད། འདི་ཡིན་དུས་ཙམ་པ་ནི་ཁོ་རང་གི་ད་མ་སལ་གྱི་ནི་ཝིག་ཆགས་ཀྱི་རེད། ཁ་ཤས་ནི་ཁོ་ལེན་སྐྱེལ་ཐུབ་མ་ཐུབ་ཙམ་པ་མ་སལ་བེད་སྤྱོད་བཏང་ཐུབ་མ་རེད། ནརབ་དེ་མ་ཨེན་ཌིང་ཏག་ཏག་མེད་དུས་ཙམ་པ་བེད་སྤྱོད་བཏང་མ་ཐུབ་ཙམ་པ་འདིའི་རྐྱེན་གྱིས་ནི་འཕྲོ་བརླག་འགྲོ་ཡ་སོགས་པ་དེ་འདྲས་ཡོད་རེད། པེ་ར་ལི་སིས་ཀྱི་ཆ་སྲིད་པ་རེད་འདི། ད་མལ་ཊི་པལ་སི་རོ་སིས་རེད། མལ་ཊི་པལ་ཟེར་དུས་ན་མང་པོ་ཞེ་ཅིག་ཆགས་ཡོད་རེད། ད་དེ་སི་རོ་སིས་ཟེར་ན་སྤྱིར་བཏང་མང་ཆེ་འདི་རེད། ཁོ་རོ་ནིག་ཌི་ཟི་སིས་སྒང་ལ་མང་ཆེ་དེ་ནང་བཞིན་ད་ལྟ་དེ་གི་ཕོ་བའི་ག་ཚོད་དེ་ལི་ཝར་སྒང་ལ་སི་རོ་སིས་ལི་ཝར་སི་རོ་སིས་ཟེར་འདུག་བ། དེ་ནང་བཞིན་ད་མང་པོ་ཞིག་སེན་ཊྲལ་ནར་ཝས་སིས་ཊམ་མང་པོ་ཞེ་ཅིག་ས་ཆ་མང་པོ་ཞེ་ཅིག་ལ་སྐྱོན་རྒྱག་དུས་ཙམ་པ་དེ་གི་ཆགས་རེད། ད་དེ་མང་ཆེ་སྤྱིར་བཏང་ག་རེ་ཆགས་ཡོད་རེད་ཟེར་ན་ད་ལྟ་དེ་གི་སྒང་ལ་ད་ལྟ་དེ་གི་མའི་ལིན་ཤིཐ་ཟེར་ནས་ཅིག་བཤད་སོང་བ། ད་ལྟ་དེ་ཨེག་ཛོན་སྒང་ལ་ཅིག་གཏུབ་ནས་བཞག་ནས་ཀྱི་འདི་གང་སྐྱོན་ཆགས་པ་རེད་ཟེར་ན་ཁོ་གི་ད་སིག་ནལ་ཕར་ཚུར་ཊ་རན་སི་མི་ཤན་བྱེད་ཡ་ཡོད་ར། ད་འདི་མང་ཆེ་སྤྱིར་བཏང་གི་ཁོ་གི་ལས་ཀ་གཅིག་འདི་ཁོ་གི་ཊ་རན་སི་མི་ཤན་བྱེད་ཡ་ལ་ཕན་ཐོགས་ཡོད། ད་འདི་སིག་ནལ་ཕར་ཚུར་ཀླད་པའི་གི་མ་བརྡ་ལན་སྤྲད་འདི་གང་ཚ་འགག་འགྲོ་བ། ད་འདི་ཡིན་དུས་ཙམ་པ། ཨ་ནི་ནིའུ་རོ་ཕའི་བྷྲོ་མ་ཊོ་སིས་ལབ་དུས་ཙམ་པ་འདི་གི་ད་འདི་མང་ཆེ་ཇེ་ནེ་ཊིག་ལི་རེད། ད་འདི་གི་སྐྱེ་དུས་ཁོ་རང་རང་ཡོད་ཡོད་དེ་འདྲ་རེད། ད་འདི་མང་ཆེ་ག་རེ་ཟེར་ན་འདི་གི་འདི་རེད། ད་འདི་རྡོག་རྡོག་བཤད་པ་ན། ནརབ་ཁོ་རང་གི་ད་ཀེན་སར་ཟེར་ནས་ཊིའུ་མར་ཟེར་ནས་ད་འདི་འདྲའི་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་དེ་འདི་ཆགས་པ། དེ་སྤྱིར་བཏང་གི་མང་ཆེ་དེ་བེ་ནའིན་རེད། བེ་ནའིན་ལབ་དུས་ཙམ་པ་ཁོ་རང་གི་ད་ཀེན་སར་གི་ནང་ལོགས་ལ་ཊའིབ་གཉིས་ཡོད་རེད། ཀེན་སར་དང་ནོན་ཀེན་སར་ཡོད་ར། བེ་ནའིན་དང་མེ་ལིག་ནེན་ཊི་ཡོད་ར། ད་དེ་མེ་ལིག་ནེན་ཊི་དེ་མ་རེད། དེ་བེ་ནའིན་རེད། བེ་ནའིན་ལབ་དུས་ཙམ་པ་ཁོ་གི་ད་ཕར་འགོས་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ན་ཁོ་རང་ཊིའུ་མར་ནང་བཞིན་དེ་འདྲའི་རྡོག་རྡོག་ཆགས་ཡ་དེ་འདྲ་ཞིག་ཡོད་རེད། ད་དེ་འདྲའི་འདྲ་བོ་ཞིག་ལ་ནི་འདི་ལབ་དགོས་རེད། ད་འདི་ནང་བཞིན་ད་ལྟ་འདི་པར་ཀིན་སོན་ཌི་ཟི་སིས་ལབ་དེ་འདི་མང་ཆེ་ནར་ཝས་སིས་ཊམ་ཁོ་རང་རང་བྱས། ད་འདི་གི་ང་ཚོའི་གི་ད་ཀླད་པའི་གི་ད་འདི་ན་ཚ་དེ་འདི་ཌི་ཇེ་ནེ་རེཊ་གི་ཆགས་ཡོད་རེད། འདི་ཌི་ཇེ་ནེ་རེཊ་བྱེད་དུས་ཙམ་ང་ཚོ་ཌོ་པ་མིན་ཟེར་ད་ལྟ་འདི་ཧོར་མོན་ཡོད་རེད། འདི་ཀེ་མི་ཀལ་ཧོར་མོན་ཡོད་རེད། ད་འདི་ཀླད་པའི་ནང་གློད་ཡོད་རེད། ད་འདི་གི་ཀླད་པའི་འདི་གློད་དུས་ཙམ་པ་འདི་ག་ཆེ་བ་རེད། སྤྱིར་བཏང་གི་ང་ཚོ་གི་སི་མུཐ་མ་སལ་ཟེར་བ། སི་མུཐ་མ་སལ་ཟེར་དུས་ཙམ་པ་ང་ཚོ་ད་ལྟ་འདི་ཡོད་རེད། ང་ཚོ་ད་ལྟ་གྲོད་ཁོག་འདིའི་བར་དུ་ལ་ཡོད་པའི་ད་ལྟ་འདི་ཐོ་རེ་སིག་དང་འདི་གི་ལམ་བར་གྱི་འདི་བར་དུ་ལ་ཡོད་པའི་ད་ལྟ་གི་དབང་པོ་མང་པོ་ཞིག་ག་རེ་ཟེར་ན་སི་མུཐ་མ་སལ་ཁོ་རང་རང་གི་ཆ་རྒྱུ་དེ་ལི་ཝར་སོགས་པ་དང་ཨིན་ཊེ་སི་ཊའིན་དང་འདི་གང་ཚ་སི་མུཐ་མ་སལ་རང་རེད། ད་འདི་ཡིན་དུས་ཙམ་པ་འདི་གི་ཌོ་པ་མིན་ཟེར་དུས་འདི་ཁ་ཅིག་ལ་ཁོ་གི་ད་འདི་འདྲའི་མུབ་མེན་ཊི་ཡོད་ར། འདི་འདྲའི་ང་ཚོ་འགྲོ་བ་འགྲོ་བཞིན་ན་ཁོ་གི་པེ་རི་སི་ཊལ་སིག་མུབ་མེན་ཊི་ཟེར་ཡོད་ར། འདི་ནང་བཞིན་ཕོ་བ་དང་འདི་གང་ཚ་ད་རྒྱུ་མ་སོགས་པ་འདི་གང་ཚ་པེ་རི་སི་ཊིག་མུབ་མེན་ཊི་ཡོད་ར། འདི་གང་ཚ་གློད་སོགས་པ་འདི་གང་ཚ་ཏིས་ཤིག་དཀའ་ངལ་འཕྲད་པ་མི་ཚེ་ང་ཚོའི་གི་ད་སྙིང་དེ་འོང་འདི་རེད། ད་འདི་གི་པར་ཀིན་སོན་ཌི་ཟི་སིས་ནང་འོ་འདི་བྱས། འདི་གང་ད་འདོད་ནི་ང་ཚོ་གི་ད་འདར་སིག་རྒྱག་ཡ་སོགས་པ་དང་ནི་སི་ལོ་མུབ་མེན་ཊི་བྱས། འདི་ནང་བཞིན་ཁ་ཤས་མཁྲེགས་པོ་ཆགས་མཁན་ཡོད་རེད། མ་སལ་ཁ་ཤས་མུབ་མེན་ཊི་བྱེད་ཐུབ་པ་མ་རེད། ནརབ་དེ་འདྲ་ཞིག་མི་འདུག་ཚང་མ་ཁོ་རང་མ་སལ་འདི་ག་ལ་འགུལ་སྐྱོད་རྒྱག་མ་ཐུབ་ཙང་མཁྲེགས་པོ་རང་ད་འདི་དགོས་རེད། ཨ་ནི་འདི་ནང་བཞིན་ནི་མུབ་མེན་ཊི་བྱེད་མ་ཐུབ་ཡག་པོ་མ་བྱེད་དུས་ཙམ་པ་བེ་ལེན་སི་དེ་ཡག་པོ་མ་ལེན། ཨ་ནི་མར་རིལ་འགྲོ་ཡ་སོགས་པ་དང་འདི་འདྲའི་ཁ་ཤས་བྱུང་རེད། ད་སི་ཀེ་ཊི་ཀ་ལབ་དུས་ཙམ་པ་ད་འདི་མང་ཆེ་འདི་རེད། ད་འདི་རྐང་པ་དང་ནི་འདི་བར་ལ་ད་རྐུབ་དང་ནི་སྐེད་པའི་གི་འདི་བར་ཅིག་ཡོད་ར། ད་འདི་ནས་རྐང་པ་བར་ཅིག་ཡོད་ར། འདི་གི་བར་ལ་ཡོད་པའི་ནི་འདི་ན་ཚ་འདི་མང་ཆེ་བྱེད་སྟངས་འོང་འདི་རེད་ས། འདི་གི་སྐྱོན་གྱི་ས་དེ་ག་ཟེར་ན་སི་ཡ་ཊིག་ད་ལྟ་ནརབ་ཟེར་ཡ་ཅིག་ཡོད་ར། ད་འདི་ནརབ་དེ་ད་ལྟ་འདི་གི་ང་ཚོ་གི་ད་ལྟ་འདི་སྐེད་པའི་གི་ཟུར་དེ་ལ་ཅིག་ཡོད་ར། རྩ་ཅིག་ཡོད་རེད། སི་ཡ་ཊིག་ནརབ་ཟེར་ནས་ད་འོང་འདི་གི་ད་འདི་གི་ནརབ་དེ་ལ་ནི་འདི་སྐྱོན་ཅིག་རྒྱག་དུས་ཙམ་པ་ནི་རྐང་པ་སོགས་པ་དང་འདི་ཚོ་གང་ཚ་ནི་ཟུག་རྒྱག་ཡ་སོགས་པ་དང་མུབ་མེན་ཊི་དེ་ཚོ་དེ་དཀའ་ངལ་འཕྲད་ཡ་སོགས་པ་དང་འདི་གང་ཚ་འོང་འདི་གང་ཅིག་འདུག་ད་ཤིང་གལ་ཟེར་ནས་ཅིག་ཡོད་རེད། ད་ཤིང་གལ་ལབ་དུས་ཙམ་མང་ཆེ་སྤྱིར་བཏང་གི་འདི་རེད། གཉན་སྲིན་གྱི་ད་ཨིན་ཕེག་ཤན་རང་ཆགས་ཀྱི་ཡོད་རེད། ད་ཝའི་རལ་ཨིན་ཕེག་ཤན་ཟེར་གྱི་རེད་བ། དེ་འདྲའི་རང་ཆགས་ཀྱི་ཡོད་རེད། ད་འདི་ཆགས་དུས་ཙམ་པ་ནི་རེ་ཤེས་དེ་འདྲའི་མང་པོ་ཞིག་ད་དཔེར་ན་ཆ་བཞག་ན་ད་ལྟ་འདི་གི་དཔེར་བརྗོད་ཟེར་ན་ད་འདི་མང་ཆེ་འདི་ཆགས་འདུག་ད་ཅིག་དཔེར་བརྗོད་བྱ་བ་ཟེར་ན་ད་འདི་ཅི་ཀེན་པོག་སི་ཟེར་ནས་ཅིག་ཟེར་གྱི་འདུག་ཅི་ཀེན་པོག་སི་གི་འདི་གི་ཝའི་རས་དེ་ཅི་ད་མ་ནརབ་ཁོ་རང་རང་ལ་སྐྱོན་རྒྱག་དུས་ཙམ་པ་ང་ཚོས་ད་འདི་ཕྱི་ལོགས་ལ་བྷི་ལི་སི་ཊ་རིང་ཟེར་ནས་རེ་ཤེས་དེ་འདྲའི་ཁ་ཤས་ཤིག་ཐོན་གྱི་རེད། འདི་གི་ད་འདི་ད་ཁོ་རང་གི་སིམ་ཊམ་རང་རེད། དེ་ཡིན་ནའི་འདི་གི་ཁ་ཆེ་རུ་ཁོ་རང་གི་ནརབ་ཁོ་རང་ལ་སྐྱོན་རྒྱག་གི་ཡོད་རེད། སྤྱིར་བཏང་གི་གོང་འདི། ད་མང་པོ་ཅིག་ཁ་ཤས་འདི་ལབ་པ་རེད། ང་མགོ་ན་གི་འདུག་ཟེར་གྱི་རེད་ད་རོ། ད་མགོ་ན་གི་འདུག་ཟེར་དེ་ད་མགོ་ན་ཡ་ལ་ད་དེ་དབྱེ་བ་བཟོས་ན་ད་མིང་གཙོ་བོ་དེ་བཞི་ཅིག་ཡོད་རེད། དང་པོ་དེ་སའི་ནས་སིས་ལབ་ཙམ་པ་ད་མང་ཆེ་པེན་དེ་ག་པར་ཆགས་པ་རེད་ཟེར་ན་ང་ཚོས་ཀྱི་ད་དེ་ད་ལྟ་དེ་རི་མོ་ནང་བཞིན་དཀར་པོ་ཅིག་འདུག་དེ་སྣ་བུག་གི་གཡས་གཡོན་དུ་བ་ལ་ཆགས་པ། སའི་ནས་སིས་མང་ཆེ་སྤྱིར་བཏང་གི་སྣ་བུག་ག་དེ་ཡ་མ་ན་ཡ་དེ་ཕལ་ཆེར་ལབ་ཀྱི་ཡོད་བསམ། སའི་ནས་སིས། སའི་ནས་སིས་མ་དེ་ད་ལྟ་དེ་ཡ་མ་ན་ཡ་ཅིག་འདུག་ཡ་མ་ལབ་ཀྱི་འདུག་འོ་དེ་སའི་ནས་སིས་དེ་ཆགས་ཀྱི་རེད། འདི་ནང་བཞིན་ཀླ་སི་ཊར་ལབ་དུས་ཙམ་པ་ད་མིག་གཡས་པ་ཡིན་ནའི་འདྲ་མིག་གཡོན་མ་ཡིན་ནའི་འདྲ་འདི་གི་ཟུར་ལ་ཨ་ནི་ཏོག་ཙམ་ཟུག་རྒྱག་ཡ་སོགས་པ་ཅིག་ཡོད་རེད། ད་འདི་མང་ཆེ་མིག་གི་ཅིག་དེ་ཀམ་པུ་ཊར་སི་ཀི་རིན་སོགས་པ་དང་ད་ཊི་ཝི་སོགས་པ་དང་མོ་བཱའིལ་སོགས་པ་དང་འདི་གི་སི་ཀི་རིན་གི་མང་པོ་ཅིག་གློག་དེ་མང་པོ་ཅིག་ལའིཊ་དེ་མང་པོ་ཅིག་མིག་ལ་འཕྲོ་དུས་ཙམ་པ་ཁོ་གི་ཀླད་པའི་གི་ད་བེད་སྤྱོད་བྱས་མང་ན་ད་ཁོ་དེ་ཟུག་རྒྱག་ཡ་སོགས་པ་དེ་འདྲས་ཅིག་ཡོད་རེད། ཨ་ནི་ཊེན་ཤན་ད་ཁྱེད་རང་ད་ཕལ་ཆེར་ད་ཚང་མ་ཧ་གོ་ད་འདི་དཀའ་ངལ་མང་པོ་ཞིག་ད་འདི་འདྲའི་ཊེན་སི་མང་པོ་ཞིག་སླེབས་དུས་ཙམ་པ་ནི་མགོ་དཀྱིལ་ད་འདི་མང་ཆེ་འདི་དཀྱིལ་ལ་ཟུག་རྒྱག་རེད། དེ་ཟུག་རྒྱག་རེད་ཟེར་ཙང་། ད་ཁག་ཅིག་དེ་ག་རེ་ཟེར་ན་མའི་གྷི་རེན་ཟེར་ཡོད། ད་འདི་ཅི་ན་ཨོ་སི་མང་པོ་འདྲ་ཞིག་མཐོང་སོང་ཙང་། མའི་གྷི་རེན་ཟེར་དེ་མང་ཆེ་ད་འདི་གཟུགས་པོའི་གི་ད་ཀླད་པའི་གི་པར་གཅིག་ལ་རྒྱག་རེད། འདི་པར་གཡས་པ་ཡིན་ནའི་འདྲ་གཡོན་མ་ཡིན་ནའི་འདྲ་འདི་ཁ་ཤས་ཆ་ཤས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད། ད་འདི་གི་པར་ལོགས་ཀ་ལོགས་ཀ་ཅིག་རེད། ད་sign and symptom ད་ནད་རྟགས་ཟེར་ན་ད་ནར་ཝས་སིས་ཊམ་གི་ད་ན་གི་ཡོད་པ་ཌིས་ཨོར་ཌར་ན་གི་ཡོད་ན་ད་ཁོ་གི་ད་ནད་རྟགས་ཟེར་ན་ག་རེ་ག་རེ་ཐོན་གྱི་རེད་ཟེར་སོང་། ད་འདི་ད་ལྟ་ཞུས་པ་ནང་བཞིན་མགོ་ན་ཡ་སོགས་པ་དང་འདི་ནང་བཞིན་གཟུགས་པོ་ཨི་ཙི་ཀུ་ལེ་ལངས་ཡ་སོགས་པ་དང་འདི་ནང་བཞིན་ཚོར་བ་དེ་བརླག་ཡ་སོགས་པ་འདི་ལ་བྱེད། འདི་ནང་བཞིན་ད་ལྟ་འདི་གི་ང་ཚོ་གི་ད་མ་སལ་གི་ད་ལྟ་ཤུགས་བརྗོད་ར་འདི་ཤུགས་དེ་སྟོབས་ཤུགས་དེ་ཏོག་ཙམ་བརླག་ཡ་སོགས་པ་དང་མིག་གིས་མ་མཐོང་ཡ་བྱས། འདི་ནང་བཞིན་ཀླད་པ་དེ་གི་ད་ལྟ་འདི་མེ་མོ་རི་སོགས་པ་དེ་དྲན་པ་དེ་ཚོ་ལམ་སང་ལམ་སང་དྲན་པ་བརྗེད་ཆོག་ཆོག་དང་བསམ་བློ་ཡག་པོ་འཁོར་མ་ཐུབ་ཡ་སོགས་པ་དང་། འདི་ནང་བཞིན་ལས་ཀའི་ད་ག་ལབ་ར་ད་འདི་ཀོ་ཨོར་ཌི་ནེ་ཤན་ཟེར་ར་ད་ལས་ཀ་ཅ་ལག་ཅིག་ཡར་བཀྱག་འོང་ན་འདི་ཡ་ཀོ་ཨོར་ཌི་ནེ་ཊི་ཀླད་པའི་གི་མར་ལན་ཞིག་བཀྱག་འོང་ར་འོ་འདི་ཡར་ཏག་ཏག་འཁྱེར་མ་ཐུབ་གོམ་པ་དེ་ཚོ་རྒྱབ་ཡ་སོགས་པ་དེ་དཀའ་ངལ་བྱུང་ཡ་སོགས་པ་དང་། ཨ་ནི་སིག་ནལ་མར་ཡག་པོ་ཞིག་མ་འགྲོ་དུས་ཙམ་པ་ང་ཚོ་གི་ད་མ་སལ་དེ་ཚོ་ག་སིག་ནལ་ཡག་པོ་འགྲོ་མ་རེད་བ། འདི་མ་འགྲོ་དུས་ཙམ་པ་ཤ་ན་དེ་ག་སིག་ནལ་ཡག་པོ་མ་འགྲོ་དུས་ཙམ་པ་ཁོ་མ་སལ་དེ་ག་དེར་ཁོ་མཁྲེགས་པོ་ཆགས་འདི་དེ་ཁོ་ག་ཅིག་མུབ་མེན་ཊི་བྱེད་ཐུབ་མ་ཁོ་ད་ག་རང་བསྡད་དུས་རང་ནི་འོ་དེ་ཞིག་མཁྲེགས་པོ་ཆགས་ཡ་སོགས་པ་དང་། དེ་ནང་བཞིན་འདར་རྩིས་རྒྱག་ཡ་དང་ཨ་ནི་དེ་ནང་བཞིན་སི་ཛར་ལས་ཡ་སོགས་པ་དང་། ཅིག་སྐེད་པ་སོགས་པ་དང་ཅིག་ན་ཡ་སོགས་པ་དང་ད་འདི་ནང་བཞིན་སྐད་ཆ་བཤད་ཡ་དང་དེ་འདྲའི་སྒང་ལ་ཏོག་ཙམ་དཀའ་ངལ་ཡོད་རེད། འདི་འདི་འདྲའི་སིམ་ཊམ་སི་ནད་རྟགས་འདི་འདྲ་མང་ཆེ་འགྲོ་འདི་འདྲའི་འགྲོ་བྱས་ཤག་ད་འདིའི་བརྒྱུད་ནས་ད་ཊི་རིཊ་མེན་ཊི་ཟེར་ནས་ད་འདི་མ་སྤྱིར་བཏང་གི་ནར་ཝས་སིས་ཊམ་ནིའུ་རོན་སི་སྒང་ལ་ད་ཅིག་རྐྱེན་ཤུགས་ཆེན་པོ་ཞིག་ཐེབས་པ་འདྲ་བོ་བྱས་ན་འདི་གསར་པ་བཟོ་ཡ་ཁག་པོ་ཞེ་པོ་རེད། ག་ཅི་ན་ནར་ཝས་འདི་གསར་པ་བཟོ་ཐུབ་མ་རེད། སྤྱིར་བཏང་འདི་ནིའུ་རོ་ཇེ་ནེ་སིས་ལབ་འདུག་འདི་གསར་པ་བཟོ་ཡ་འདི་ནི་དམིགས་བསལ་འདི་གལ་ཡོད་མ་ག་ཅི་ན་འདི་མང་ཆེ་སེལ་འདི་མང་ཆེ་ག་རེ་ཟེར་ན་འདི་རེད། འདི་ག་རེ་ཟེར། Regenerate, sorry. ཁོ་རང་དེ་འདི་རེད། ད་དེ་ཌི་ཝེ་ལོབ་ཆགས་ས་རེད། ད་རྡོག་རྡོག་བཤད་པ་རེད་ཟེར་ན་ཁོ་སི་པེ་ཤ་ལའིཛ་ཆགས་ས་རེད། སི་པེ་ཤ་ལའིཛ་ཆགས་དུས་ཙམ་པ་ནི་ཁོ་རང་གི་ད་དེ་བོན་མེ་རོ་སོགས་པ་འདི་འདྲའི་ལེན་ཡས་འདི་ནི་གལ་ཡོད་མ་རེད། སི་པེ་ཤ་ལའིཛ་ཆགས་དུས་ཙམ་པ་རྦད་ཁོ་ར་མཐའ་གཅིག་ཏུ་ལས་ཀ་ད་ག་རང་བྱེད་ཡིན་ལབ་ཟེར་འོ་དེ་ནིའུ་རོན་སི་ཐག་བཅད་ས་རེད། འདི་ཡིན་དུས་ཙམ་པ་ཁོ་རང་གིས་ད་གསར་པ་བཟོ་ཡས་སོགས་པ་འདི་འདྲའི་ཏོག་ཙམ་ཁག་པོ་རེད། འདི་ཡིན་དུས་ཙམ་པ་ད་ཏོག་ཙམ་མར་དཀའ་ངལ་དང་འདི་འདྲའི་སོགས་པ་ཏོག་ཙམ་མར་འཇམ་ཡས་སོགས་པ་དང་ཨ་ནི་རྐྱེན་དེ་འདྲའི་ལམ་ཁ་དེ་འདྲ་བཀག་གི་དེ་འདྲ་དེ་ནར་ཝས་སིས་ཊམ་ལ་ཁོ་ཡིན་ད་མར་ཅིག་ལམ་ཁ་ལན་དེ་འདྲ་སྐྱེལ་ཡས་དེ་ག་ནར་ཝས་དེ་གོ། འདི་རྐྱེན་གལ་སྲིད་བཀག་གི་ཡོད་ན་ནི་སྨན་སྤྲད་ནས་འདི་ལམ་ཁ་དེ་སངས་ཡས་སོགས་པ་དང་འདི་ནི་ཟུག་དེ་མར་ཏོག་ཙམ་བཅག་ཡས་སོགས་པ་དང་འདི་འདྲ་ཡོད། ད་གང་ལ་ནིའུ་རོ་ཊེན་སི་མི་ཊར་ཟེར་ཅིག་བཤད་ཡོད། ནིའུ་རོ་ཊེན་སི་མི་ཊར་ད་ལྟ་འདི་གི་སྨན་འདི་འདྲ་ཁ་ཤས་དཔེར་ན་སྨན་འདི་འདྲ་ཟུག་བཅག་སྨན་སོགས་པ་འདི་འདྲ་ཁ་ཤས་ཤིག་འདུག་ཟུག་བཅག་སྨན་འདི་མང་ཆེ་ག་རེ་ཞུ་ན་ད་ལྟ་འདི་རེད། ནིའུ་རོ་ཊེན་སི་མི་ཊར་ཟེར་ནས་ད་ཕར་ཚུར་ལན་སྐྱེལ་མཁན་ཞིག་འདུག་འདི་ཁོ་ཡི་བཀག་བཞག་འདི་བཀག་དུས་ཙམ་པ་ནི་ང་ཚོས་ཀྱི་ད་ལག་པ་དེ་རྨ་འགྲོ་བཟོ་བ་ལ་སོན་འདི་ཟུག་བརྗོད་ར་ཡར་ཀླད་པ་ནས་ཡར་ལིང་མ་རོ། འདི་ཀླད་པ་དེ་ཡར་བརྡ་ལན་དེ་སྤྲད་ཐུབ་བ་མ་འོ་དེ་འདྲས་བྱས་ནས་ནི་ང་ཚོ་པེ་ར་སི་ཊ་མོལ་དང་དེ་འདྲས་ཀྱི་དེ་འདྲས་ཀྱི་ཡང་སྨན་དེ་འདྲ་བཏང་ནས་ཡང་དེ་བཀག་ཡ་སོགས་པ་དང་དེ་འདྲས་ཁ་ཤས་ཤིག་ཡོད་རེད། འདི་ནང་བཞིན་ནི་བྲེན་ཁོ་རང་རང་ཡང་སི་ཊི་མུ་ལེ་ཤན་བྱས་ནས་ཀླད་པའི་སར་ཇི་རི་བྱས་ནས་ད་ཁོ་རང་སི་ཊི་མུ་ལེ་ཤན་བྱས་ནས་བྱས་ཡོད་རེད། འདི་ནང་བཞིན་སི་པའི་ནལ་ཀོཌ་གི་ཐོག་ནས་ནི་ད་ལྟ་དེ་འདི་ནས་ཨི་ལེག་ཊི་རིག་ཐོག་ནས་དེ་ནས་འདི་ཅིག་ཨི་ལེག་ཊི་སི་ཊི་གི་ཐོག་ནས་ཅིག་མར་ཨེག་ཊི་ཝེ་ཊི་བྱས་དེ་འདྲ་ཁ་ཤས་ཤིག་ཡོད་རེད། འདི་བྱས་བྱས། འདི་ནང་བཞིན་ནི་རི་ཧེ་བི་ལི་ཊེ་ཤན་ལབ་རེད། རི་ཧེ་བི་ལི་ཊེ་ཤན་ལབ་ཙམ་པ་ད་སྤྱིར་བཏང་གི་མང་ཆེ་འདི་རེད། ཕི་ཛི་ཡོ་ཐེ་ར་པི་གི་འདི་མང་ཆེ་བྱེད་འདུག་ཁ་ཤས་ཅིག་སི་པའི་ནལ་ཀོཌ་དང་དེ་འདྲ་རྐང་པ་དེ་འདྲ་བརྡབ་བྱས་ཙང་པེ་ར་ལི་སིས་མ་ཆགས་ཁ་ཤས་བྱས་ཙང་རྐང་པ་འགུལ་སྐྱོད་མ་བརྒྱབ་དུས་ཙམ་པ་ནི་ཁོ་གི་ད་མུབ་མེན་ཊི་དེ་འདྲས་ཀྱི་བརྒྱུད་ནས་ནི་ཁོ་གི་ཏོག་ཙམ་ཨེག་སར་སའིཛ་གི་བརྒྱུད་ནས་ཏོག་ཙམ་ནི་ཡ་རྩ་དེ་ཚོ་མར་ཡག་པོ་ཞིག་བཤང་བཅུག་ཡ་ཞིག་འདུག་ད་ལས་ཀ་མང་པོ་མང་པོ་ཁོ་བཤང་ཡ་ག་ལེ་ག་ལེ་ག་ལེ་ཡར་ཡར་ཡར་བཤང་གི་རེད་བ། འོ་དེ་འདྲས་ཞིག་རེད། ལཱསི་ཐ་མ་དེ་ག་ལ་ན་སི་པའི་ནལ་སར་ཇི་རི་རང་། ད་དེ་སར་ཇི་རི་བྱས་ནས་སར་ཇི་རི་བྱེད་འོ་འགྲོ་བྱས་ནས་རྩ་དེ་འདྲ་གསར་པ་བཟོས་ཡ་མི་འདུག་བསམ་ཕར་ཚུར་མཐུད་ཡས་སོགས་པ་ད་དོག་སི་དེ་ཁག་པོ་རེད། འདི་ག་ན་དེ་ཉེན་ཁ་ཡ་ཚ་བོ་རེད་ཟེར་གི་འདུག་ལགས་སོ་ཐུགས་རྗེ་གནང་། ལགས་སོ། སྐད་ཆེ་ཡིན་ས་རེད། ལགས། པར་ལ་སྐད་ཆེ་ཡིན་ས་རེད། No sound. Hello, hello. ཨ་ཡ་ད་མི་ནི་ཕར་ལ་དེ། ཨོ་ཁེ། དྲི་བ་ཡོད་ན་དྲི་བ་བཏང་གནང་རོགས་གནང་། ཆོས་འཕེལ་ལགས་ཀྱི་གསུང་བཤད་དེ་དང་འབྲེལ་བའི་བརྗོད་གཞི་དང་འབྲེལ་བའི། ཨོ་བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། ལགས་སོ་ན། ཨེམ་ཆི་ལགས་འདི་ང་སའི་ཊི་ཀ་ལབ་ན་ཚ་ཞིག་འདུག་འོ་དེ་ད་ནི་ང་ཚོ་མཁལ་གྲང་དང་མཁལ་རླུང་འགྲོ་རེད་ད་མཁལ་མ་དང་འདི་འབྲེལ་བ་བཞག་དགོས་རེད་དམིགས་བསལ། སའི་ཊི་ཀ་ན་ཚ་དེ། མཁལ་མ་ཡིན། མཁལ་གྲང་ཤོར་ཡ་དང་མཁལ་གྲང་ཤོར་ཡ་དང་མཁལ་རླུང་འགྲོ་ཤོར་བ་ཡིན་ན་ཡང་སའི་ཊི་ཀ་ན་ཚ་བྱུང་གི་རེད་ལབ་ཡ་འགྲོ་ད་འདི་འབྲེལ་བ་དམིགས་བསལ་ཡོད་རེད་པས། མཁལ་གྲང་ཟེར་ན་ང་ཧ་མ་གོ་ད། མཁལ་གྲང་ཟེར་ན། ཀིཌ་ནི་པོ་རོབ་ལེམ་འགྲོ་ད་འདི་སའི་ཊི་ཀ་དང་འབྲེལ་བ་ཡོད་རྒྱུ་ཡོད་རེད་པས། ཨ་ལ་འདི་ནར་ཝི་ཐད་ཀར་ཌའི་རེག་འབྲེལ་ཡོད་མ་རེད། སྤྱིར་བཏང་འདི་ད་ལྟ་སི་ཡ་ཊིག་ནར་ཝི་ཟེར་ཙམ་པ་འདི་མང་ཆེ་ད་ལྟ་འདི་གི་པེལ་ཝིག་འདུག་པེལ་ཝིག་ནར་ཝི་ཟེར་འདུག་སྐེད་པ་གི་ད་ལྟ་འདི་གི་རུས་ཁོག་ཅིག་འདུག་འདི་གི་བར་དུ་ལ་འདི་བཞིན་རྐང་པ་གཉིས་ཀྱི་ད་ལྟ་འདི་བར་དུ་ལ་འདི་བཞིན་འདི་ནར་ཝི་ཅིག་ཡོད་རེད། འདི་བཞིན་རྩ་ཤང་ལབ་ཀྱི་འདུག་འོ་འདི་བར་རྩ་འདི་རང་རེད། འོ་འདི་གི་ནར་ཝི་འདི་སི་ཡ་ཊིག་ནར་ཝི་ཟེར་གྱི་རེད། འདི་དང་ཡང་མཁལ་མ་ཌའི་རེག་ཡོད་མེད་ད་དེ་འདྲའི་ད་ཁག་པོ་ཞིག་རེད་བསམ། ཕལ་ཆེར་འདི་རྩ་འདི་རིང་པོ་འདི་གས་ཡོད་མ་རེད། མཁལ་མ་ཟེར་དུས་ཙམ་པ་ཡ་སི་ཡོད་རེད་བ། ཁྱད་པར་ད་ཡོད་ནི་ང་ཧ་མ་སོང་ནས། འདྲ་སོ། དེ་གཡས་གཡོན་དེ་ཡང་གལ་སྲིད་ནར་ཝི་དེ་ཕར་ཚུར་ཡང་ཀ་ནེག་ཤན་ཡོད་དུས་ཁོ་རང་རང་ནར་ཝི་ཡིན་གྱི་མ་རེད། ཡང་ནར་ཝི་གཞན་པ་ཅིག་བརྒྱུད་ནས་འདྲ་བྱས་ནས་ཀ་ནེག་ཤན་ཡོད་རེད་བསམ་གྱི་འདུག་ཟེར་དུས་ཙམ་པ། ལགས་སོ། གཞན་པ་དྲི་བ་ཡོད་ན། རྡོ་རྗེ་ཚེ་རིང་ལགས་གསུངས་གནང་། ཨོ་བསྟན་འཛིན་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་གསན་གནང་གི་ན། ཨོ། ངས་འདི་དྲི་བ་གཅིག་ཕུལ་འདུག་ད་ནི་ཁྱེད་ཀྱིས་གོང་དུ་གཅིག་གསུངས་སོང་ད་འདི་ག་ས། ད་ལྟ་དེ་ང་ཚོའི་ད་ལྟ་ན་ཚ་ཡོད་པ་དེ་ཌི་མེན་ཤི་ཡ་དང་ཨལ་ཛི་ཧའེ་མར་ན་ཚ་གཉིས་ཡོད་པ། རེད་རེད་རེད། དེ་རྩ་བའི་ད་ལྟ་ཁྱེད་ཀྱིས་དེ་པོ་རོ་ཊིན་སི་དང་ཀེ་མི་ཀལ་དེ་ག་ཚོད་རེད། དེའི་འབྲེལ་བའི་ཐོག་ནས་དེའི་ཀླད་པའི་འབྲེལ་བའི་ཐོག་ནས་དེ་འདྲ་ཅིག་བྱུང་བར་ཅིག་གསུངས་སོང་། ད་ངའི་དྲི་བ་དེ་ལ། ད་ཌི་མེན་ཤི་ཡ་དང་ཨལ་ཛི་ཧའེ་མར་གཉིས་ལ་དམིགས་བསལ་གྱི་ཁྱད་པར་ཅིག་ག་རེ་ཡོད་ན་དེ་དྲི་བ་དང་པོ་དེ་ཡིན་རེད་པ། ཨ་ནི་གཉིས་པ་དེ་གལ་སྲིད་དེ་ཨལ་ཛི་ཧའེ་མར་དང་ཌི་མེན་ཤི་ཡའི་ན་ཚ་དེ་ན་བ་ཡིན་ན་ཨ་ནི་ག་ཚོད་རེད། ང་ཚོའི་གི་ཀླད་པའི་གི་ག་ཚོད་རེད། ད་རྒྱ་ཁྱོན་ལབ་དགོས་པ་དང་ཀླད་པ་དེ་མར་འཁུམས་འགྲོ་དགོས་པས་འགྲོ་གི་མ་རེད་ཟེར་གྱི་རེད་པ། གཉིས་པ་དེ་ཡང་ཀླད་པའི་ནང་ཡོད་པའི་དབང་རྩའི་གི་ཕྲ་ཕུང་། ད་ནེ་རོ་ཝིན་སེལ་སི་ལབ་པ་ད་ངས་ཁྱེད་ཀྱིས་ག་ཟེར་མལ་ཊི་པོ་ལར་ཅིག་གསུངས་སོང་བ་ལ། དེ་ཚོའི་དེ་རྩ་དེ་ཚོ་དེ་ཉམས་འགྲོ་གི་རེད་པས་ཡང་ན་ཤི་འགྲོ་གི་རེད་པས། ཨ་ནི་དེ་འདྲ་ཅིག་ཁྱེད་ཀྱིས་འགྲེལ་བཤད་ཆུང་ཆུང་ཞིག་གནང་རོགས་ཞེས་ཞུ་ཡ་ཡིན་རེད་པ། ད་ངས་ཁྱེད་chemical in the brain ད་ཀླད་པའི་ནང་ཀེ་མི་ཀལ་ཅིག་གསུངས་སོང་བ་ལ། འདི་ནེ་ཅུ་རལ་ཀེ་མི་ཀལ་རེད་པས་ཡང་ཕྱི་ལོགས་ནས་ག་ཚོད་ད་ཁ་ལག་རེད་དེ་ནང་བཞིན་ཡང་སྨན་འདི་ཚོ་གི་ཀེ་མི་ཀལ་རེད་པས། འདི་ག་གི་ཡིན་མིན་ཅིག་ཡང་དེ་ཅིག་གསལ་ཁ་ཞིག་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ད་འདི་མང་ཆེ་འདི་ཆེ་བ་ད་ཀེ་མི་ཀལ་ཅིག་ཞུས་ཡོད་རེད་རོ། ད་རྫས་དེ་འདྲས། འདི་མང་ཆེ་འདི་རེད། པྲོ་ཊིན་འདི་ནས་ཁ་ཤས་ཞུས་ཡོད་རེད། པྲོ་ཊིན་མ་ཟད་འདི་ནང་བཞིན་པྲོ་ཊིན་ལབ་དུས་ཙམ་པ་ད་འདི་སྤྱི་བཏང་གི་པྲོ་ཊིན་ལབ་དུས་ཙམ་པ་མང་ཆེ་འདི་རེད། རི་སེབ་ཊར་དང་འདི་ཚོ་གང་ལྟར་པྲོ་ཊིན་ནང་ཚུད་ཀྱི་རེད། ཁོ་རང་གི་ད་ལན་སྐྱེལ་མཁན་སོགས་པ་དང་འདི་ལ་རོགས་པ་བྱེད་མཁན་སོགས་པ་དང་འདི་པྲོ་ཊིན་འདི་འདྲ་འདྲ་མི་འདྲ་འདི་འདྲ་ཁ་ཤས་ཡོད་རེད། འདི་གི་ཀླད་པའི་འདི་འདྲ་ཟུར་དུ་ལ་ད་འདི་ནར་ཝི་འདི་འདྲ་ཟུར་དུ་ལ། ད་འདི་ཡིན་དུས་ཙམ་པ་འདི་ཚོ་གི་ག་ཞུ་དགོས་རེད། ད་འདི་གི་ད་ཅེ་ནལ་ཟེར་ནས་ད་འདི་ཅེ་ནལ་ཟེར་དུས་ཙམ་པ་ད་ལམ་ཁ་ད་ཌོར་ཟེར་ནས་ད་འདི་སྒོ་འདྲ་ཆགས་པ་རེད། ད་ཅེ་ནལ་ཟེར་དུས་ཙམ་པ་སྒོ་འདྲ་ཆགས་པ་རེད། ང་ཚོ་གི་འདི་གི་ཡོད་ར། ད་འདི་སྒང་ལ་ད་འདི་ཨེག་ཤན་པོ་ཊེན་ཤལ་ཟེར་ནས་ཁོ་རང་གི་ད་ལམ་ཁ་ནང་ལོགས་འཛུལ་ཡས་དང་ཕྱི་ལོགས་ཐོན་ཡས་ཞིག་འདུག་འོ་འདི་གང་གི་ཞིག་ཡོད། ད་འོ་དེ་མར་འཛུལ་ཡས་དང་ཡར་འཛུལ་ཡས་བྱུང་ར། མར། Sodium དང་action potential ཟེར་ནས། ད་ལྟ་འདི་སོ་ཌི་ཡམ་དང་action potential ཟེར་ནས་ད་nerve གི་བར་དུ་ལ་ད་ལྟ་འདི་axon ཟེར་ནས་འདི་གི་བར་དུ་ལ་ག་རེ་ཡོད་ཟེར་ན་ད་ལྟ་node of Ranvier ཟེར་ནས་ཅིག་ཡོད་རེད། ད་འདིའི་བར་དུ་ལ་myelin sheath གཉིས་ཀྱི་བར་དུ་ནི་ཏིས་ཀོ་སྐར་མ་གཅིག་ཞུ་བ་ངས་པར་ཅིག་སྟོན་དགོས་ར། ཏོག་ཙམ་ཁག་པོ་ཞིག་རེད། འདི་ལ་སྤྱིར་བཏང་ངས་འདི་ནང་ལ་ད་ལྟ་དེ་བཏོན་མེད་རེད་བ། ག་རེ་ཟེར་ན་འདི་པར་དེ་འདི་འདྲ་རང་རེད་དོ། ད་ལྟ་འདི་སོ་ཌི་ཡམ་ནང་ལོགས་ལ་འཛུལ་དོ། འདི་ནང་བཞིན་ནི་ཀལ་སི་ཡམ་འདི་མར་ཐོན་གོ་རེད། ཀལ་སི་ཡམ་ལ་སོགས་པ་པོ་སི་ཊིབ་འདི་དེ་མང་བ་དང་ཉུང་བ་དང་འདི་སྐད་ཆ་ཤོད་རེད། ནང་ལོགས་དེ་གལ་སྲིད་པོ་སི་ཊིབ་མང་བ་འདྲ་བོ་ཆགས་པ་འདྲ་བོ་བྱས་ན། ཀལ་སི་ཡམ་འདི་མང་བ་ཡོད་དུས་ཙམ་པ་ཨ་ནི་ཁོ་ནེ་གེ་ཊིབ་ཆགས་དགོས་རེད་བ། ནེ་གེ་ཊིབ་ཆགས་ཨ་ནི་ཁོ་གི་སིག་ནལ་དེ་འདྲ་ཞིག་མར་པཱས་བཏང་དགོས་རེད་བ། ད་འདི་ཡར་མར་བཏང་ཡ་སོགས་པ་ལ་འདི་གི་བར་དུ་ལ་ག་རེ་ཡོད་རེད་ཟེར་ན། འདི་གི་བར་དུ་ལ་གེ་ཊི་ཟེར་ན་ཅིག་གེ་ཊི་འདྲ་བོ་ཅིག་ད་གེ་ཊི་ཟེར་ནའི་འདྲ། ཌོ་ར་ཟེར་ནའི་འདྲ། ཅེ་ནལ་ཟེར་ནའི་འདྲ། ད་ཁོ་རང་མིང་འདི་འདྲ་ཐ་སྙད་འདི་འདྲ་མང་པོ་ཡོད་རེད། ད་འདི་གིས་ག་རེ་བཟོས་བཞག་གི་ཡོད་ལབ་ན་པྲོ་ཊིན་འདི་འདྲ་ཁ་ཤས་ཅིག་བཟོས་བཞག་གི་ཡོད་རེད། ད་འདི་པྲོ་ཊིན་འདི་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་གིས་ད་སོ་ཌི་ཡམ་ཡར་བཏང་ནའི་འདྲ་མར་བཏང་ནའི་འབུད་རྒྱག་བཏང་ནའི་འདྲ་ཡར་མར་བཏང་ཡ་བྱེད་རོགས་འོ་འདི་ཁོ་རང་གིས་བྱེད་ཀྱི་ཡོད་རེད། ད་འདི་གིས་གལ་སྲིད་སྐྱོན་འཕྲད་པ་འདྲ་བོ་ཞིག་ན་ཡིན་པ་འདྲ་བོ་ཞིག་ན། འདི་སྐྱོན་འཕྲད་དུས་ཙམ་པ་ཁོ་གིས་ད་པོ་སི་ཊིབ་དང་པོ་ལ་རི་ཊི་བརྗོད་ར། པོ་ལ་རི་ཊི་ལབ་དུས་ཙམ་པ་པོ་སི་ཊིབ་དང་ནེ་གེ་ཊིབ་ཁོ་རང་གི་བར་མཚམས་བརྗོད་ར། ཨེག་ཤན་འདི་ཌི་ཕ་རེན་ཤི་ཨེ་ཤན་བརྗོད་ར། འདི་ཏག་ཏག་སླེབས་ཡོད་མ་རེད། ད་འདི་ཏག་ཏག་སླེབས་མེད་དུས་ཙམ་པ་ནི་ཁོ་གི་ལན་འདི་མར་གཅིག་གིས་གཅིག་གི་མར་པཱས་བཏང་ཐུབ་ཡོད་མ་རེད། མར་བརྒྱུད་ནེག་སི་ཊི་ལ་མར་འགྲོ་ཐུབ་ཡོད་མ་རེད། འདི་འགྲོ་མ་ཐུབ་དུས་ཙམ་པ་ནི་ཁོ་གི་འདི་བར་དུ་ལ་ཀླད་པའི་གི་ད་ག་རེ་བསམ་བློ་བཏང་ནའི་འདྲ། འདི་ནང་བཞིན་གྱི་ལས་ཀ་བྱེད་ནའི་འདྲ། ཁོ་རང་གི་ད་མིང་གཙོ་བོ་འདི་རེད་བ། འདི་གང་ཟག་ནི་འགག་འགྲོ། འདི་ཅེ་ནལ་དེ་ཁ་ཤས་ཡང་སྐྱོན་རྒྱག་རྒྱུ་འདི་འདྲའི་ཁ་ཤས་ཤོར། འདི་འདྲ་བོ་ཞིག་ད་ལྟ་འདི་ཨལ་ཛའི་མར་དང་འདི་མང་ཆེ་འདི་གི་པྲོ་ཊིན་འདི་སྒང་ལ་ཨ་ནི་སྐྱོན་བྱུང་བཞག་རྒྱུ་འདི་འདྲའི་ཞིག་རེད། ད་འདི་སྐྱོན་འདི་མང་ཆེ་སྤྱིར་བཏང་གི་ཇེ་ནེ་ཊིག་ལི་གཉིས་ནས་དཀའ་ངལ་འཕྲད་བསྡད་རྒྱུ་ཡིན་པ་འདྲ་བོ་ཞིག་ནས་འདྲ། ཡང་ཁོ་རང་གི་ཡང་མའི་ལིན་ཤིད་འདི་ཁོ་རང་རྗེས་ལ་དཀའ་ངལ་འཕྲད་རྒྱུ་ཞིག་ནས་འདྲ། དེ་འདྲའི་འདྲ་བོ་ཞིག་ཨལ་ཛའི་མར་ཞིག་རེད། ད་འདི་མིང་གཙོ་བོ་ཞུ་ར་འོང་འདི་རང་རེད། ཌི་མེན་ཤི་ཡ་ཟེར་དུས་ཙམ་པ་ཁོ་རང་གི་ད་འདི་ཡང་ཀོ་སི་དམིགས་བསལ་དེ་རེད། འདི་ཨལ་ཛའི་མར་ནི་གཅིག་པ་གཅིག་རྐྱང་འདི་འདྲ་མ་རེད། ད་འདི་ཌི་མེན་ཤི་ཡ་སྤྱིར་བཏང་གི་ཞེ་བོ། ཨལ་ཛའི་མར་ལ་ཁོ་རང་རང་ལ་སི་པེ་སི་ཕིག་རང་ཡོད་ར། ཌི་མེན་ཤི་ཡ་ལ་ན་དྲན་པ་བརྗེད་སོང་པ་རེད། ད་དྲན་པ་བརྗེད་དེ་ཡང་གང་ལ་ཞུ་བ་ནང་བཞིན་ཀོ་སི་མང་པོ་ཞུ་ཞུ་ད་ཀོ་སི་ག་འདི་གི་ཆ་ནས་ཡིན་པ་འདྲ་བོ་ཞིག་ན་ཁོ་ལ་ཀམ་ཅིག་ཞུ། ཀོ་སི་མང་པོ་ཞུ་ད་འདི་ཀོ་སི་ག་འདི་ཡིན་པ་འདྲ་བོ་ཞིག་ན་འདི་གི་ཨིན་ཇུ་རི་བྱུང་ནས་ད་ཨོ་ཊོ་ཨི་མིའུན་སིས་ཊམ་ཁོ་རང་གི་སེལ་ཁོ་རང་གི་ང་ཚོའི་གི་ཨི་མིའུན་སིས་ཊམ་ཡོད་རེད། འདི་གི་སེལ་གི་ཁོ་རང་གི་ཕྲ་ཕུང་གི་ཁོ་རང་གི་ལུས་ཟུངས་ཕྲ་ཕུང་སོ་སོ་རང་གི་ནར་བ་དེ་འདྲ་ཁ་ཤས་ཀྱི་ཌེ་མེ་ཇི་བྱས་ནས་ཟ་ཡིན་ནའི་འདྲ། ནོར་ནས་ཟ་ཡིན་ནའི་འདྲ། ཨ་ནི་འབུ་དེ་འདྲ་ཨིན་ཕེག་ཤན་བྱུང་ནས་ཟ་ཡིན་ནའི་ལོ་ཆེན་པོ་ཆགས་ནས་ཨ་ནི་ན་ཚ་དེ་ནར་བ་དེ་འདྲ་རྙིང་པ་ཆགས་ནས་འདི་གི་ཨ་ནི་འདི་འཕྲོ་བརླག་འགྲོ་ཡིན་ནའི་འདྲ། འདི་གི་སྤྱིར་བཏང་གི་སྒང་ལ་བཤད་ན་ཨ་ནི་ཌི་མེན་ཤི་ཡ་ཟེར། ཨལ་ཛའི་མར་ཟེར་ན་ཁོ་རང་གི་ཕར་སི་པེ་སི་ཕིག་ཞུ་རྒྱུ་རེད། ཁོ་རང་གི་ད་འདི་གཉིས་ཀྱི་བར་ལ་ཌི་ཕ་རེན་སི་ཟེར་ན་ཁྱད་པར་དེ་འོང་འདི་ཞིག་རོ། ཨ་ནི་སྤྱིར་ན་གཉིས་པ་དེ་ག་རེ་ཟེར་ན་འདི་ཆུང་རུ་འགྲོ་གི་རེད་ཟེར་ཞུ་ར། འོ་ད་སྤྱིར་བཏང་གི་རྩ་དེ་ཚོ་བེད་སྤྱོད་མ་བཏང་མ་བཏང་མ་བཏང་བྱས་ན་ཁོ་ག་རེ་བྱེད་རེད། རང་བཞིན་མེད་ར། ཁོ་ཆུང་རུ་འགྲོ་གི་རེད། འདི་ནང་བཞིན་ནང་ལོགས་ལ་ཡོད་པའི་ན་ད་འདི་ཀེ་མི་ཀལ་སོགས་ར་ད་རྫས་དེ་འདྲ་མང་པོ་ཞིག་ལ་ཕར་ཚུར་རི་ཨེག་ཤན་མར་ཐོན་འགྲོ་གི་རེད། ཁོ་ག་རེ་ཟེར་ན་མེན་ཊེན་བྱས་ནས་ད་ལྟ་དེ་ངེད་ཀྱི་ད་ལྟ་དཀྱིལ་དེ་ལ་ནིའུ་རོ་གྷི་ལི་ཡ་ཟེར་ནས་ཅིག་ད་ལྟ་ཅིག་སབ་པོར་ཊིང་སེལ་ཅིག་ཟེར་སོ། ཨེག་ཛོན་ཟེར་ནས། འདི་ག་ཅིག་རེད། ད་བེད་སྤྱོད་མེད་དུས་ཙམ་པ་ཁོ་ཟ་འགྲོ་གི་རེད། ཉུང་རུ་བཏང་གི་རེད། ད་འདི་ཁོ་རང་བེད་སྤྱོད་འདུག་མི་འདུག་པ་བས་འདི་ཡང་ཁོ་རང་ཏིས་ཏིས་ཁྱད་པར་སོང་། ལགས་སོ། ཨ་ནི་གསུམ་པ་དེ་མལ་ཊི་པོ་ལར་གང་ཅིག་གསུངས་སོང་། ཨོ་མལ་ཊི་པོ་ལར་ནིའུ་རོན་སེལ་སི་དེ། མལ་ཊི་པོ་ལར་དྲི་བ་ག་རེ་རེད། མལ་ཊི་པོ་ལར་ནིའུ་རོན་སེལ་སི། དེ་ཨལ་ཛའི་མར་ན་ཚ་ན་བ་ཡིན་ན་དེ་མལ་ཊི་པོ་ལར་སེལ་དེ་ག་ཚོད་རེད། ཤི་འགྲོ་གི་རེད། ཤི་འགྲོ་གི་རེད་འགྲོ་གི་མ་རེད་བཀའ་འདྲི་ཞུ་གི་ཡོད། ཨ་ལེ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 ། སྤྱིར་བཏང་ཡིན་ན་ད་འདི་མལ་ཊི་པོ་ལར་ཟེར་དུས་ཙམ་པ་ང་ཚོས་ད་ལྟ་འདི་པོ་ལར་མང་པོ་ཡོད་ཀྱི་འདུག་བ། ད་ལྟ་འདི་སྒང་ལ་ཌེན་ཌྲའི་ཊི་ཟེར་ནས་ཅིག་མང་པོ་འདུག་བ། བྷ་རན་ཆི་མང་པོ་འདུག་འདི་མང་པོ་ཡོད་ཀྱི་རེད། ད་འདི་བྷ་རན་ཆི་མང་པོ་ཡོད་ཀྱི་དེ་ལས་ཀ་གཙོ་བོ་དེ་ག་པར་ལ་ཆགས་པ་རེད་ཟེར་ན། བྷ་རན་ཆི་ག་ཚོད་མང་ང་ཡོད་ན་འདི་ནང་བཞིན་ཚུར་སེན་སི་བྱེད་ཐུབ་རེད། འདི་ནང་བཞིན་ཕར་བཏང་ཐུབ་རེད། ལས་ཀ་རྦད་ཁོ་རང་མང་ང་ཡོད། ད་འདི་ཡིན་དུས་ཙམ་པ། སེལ་དེ་རྐང་གཅིག་རང་བོ་ཌི་སེལ་གཅིག་རང་ཅིག་ཡོད་རེད། སེལ་བོ་ཌི་གཅིག་རང་ཅིག་ཡོད་རེད། ཡིན་ནའི་ཌེན་ཌྲའི་ཊི་ལས་ཀ་ཡལ་ག་ཟེར་ནས་དེ་འདྲ་དཔེ་མང་པོ་ཡོད་དུས་ཙམ་པ་ཁོ་ལས་ཀ་མང་པོ་ཞིག་ཡོད་རེད། ད་འདི་ལས་ཀ་བྱེད་མཁན་དེ་གཙོ་བོ་དེ་འདི་ག་པར་ཡོད་པ་རེད་ཟེར་ན་ང་ཚོ་འདི་ཀླད་པ་ནང་ལ་ཡོད། སྤྱིར་བཏང་གི་མལ་ཊི་པོ་ལར་ཡོད། འདི་མ་ཀླད་པ་ནང་ལ་ཡོད། ཁོ་ག་ཅི་ལ་ལས་ཀ་མང་པོ་བྱེད་དགོས་ར། བསམ་བློ་བཏང་དགོས་རེད། འདི་ནང་བཞིན་ལན་སྐྱེལ་དགོས་རེད། ཕར་ཚུར་འདི་ནང་བཞིན་ཧོར་མོན་སོ་སོ་ཕར་རེ་གུ་ལེ་ཊི་བྱེད་དགོས་རེད། ད་འདི་ལས་ཀ་མང་པོ་ཞིག་ཡོད་དུས་ཙམ་པ། མལ་ཊི་པོ་ལར་ནིའུ་རོན་སི་མང་ཆེ་འདི་ཀླད་པའི་ནང་ལོགས་ལ་ཡོད། ད་ཨལ་ཛའི་མར་དང་ད་འདི་གི་མའི་ལིན་ཤིད་ཀྱི་བར་ལ་ངས་ད་གིན་བཤད་སོང་། མའི་ལིན་ཤིད་ཀྱི་འདི་གི་བར་ལ་ནི་འཕྲོ་བརླག་འགྲོ་ཡ་ས། ད་ཌེན་ཌྲའི་ཊི་ག་ཚོད་མང་པོ་ཡོད་ན་ཁ་ཤས་ཨེག་ཛོན་འདི་ལ་ཕར་མང་ང་ཡོད་པ་བཟོ་དགོས་ཡོད་པ་རེད་བ། ད་འདི་མང་པོ་བཟོ་དགོས་ཡོད་དུས་ཙམ་པ་འདི་ལ་ཕར་བས་མའི་ལིན་ཤིད་དེ་མང་པོ་ཡོད། འདི་མའི་ལིན་ཤིད་དེ་མང་པོ་ཡོད་དུས་ཙམ་པ་འདིའི་བར་ལ་ཡང་ myelin sheath གི་བར་དུ་ལ་ད་node of Ranvier ཟེར་ནས་gap ཅིག་འདུག་ཨ། ད་ངས་ཅིག་གང་ཞུ་ནས་action potential སོ་ཌི་ཡམ་དང་ཀལ་ཤི་ཡམ་ཡར་མར་འགྲོ་ཡས་ག་ཅིག་ལམ་ཅིག་འདུག་ཨ། Action potential ལབ་དུས་ཙམ་པ་ཁོ་གི་ད་polarity ལབ་འོ་འདི་གི་generate བྱེད་མ་བྱེད་positive negative negative མང་ང་དང་positive མང་ང་དང་འདི་གི་བར་དུ་གི་ཁོ་རང་གི་gap ཅིག་འདུག་ཨ། འདི་གི་བར་དུ་ལ་འོ་འདི་གི་ནི་མང་ཉུང་ལ་དཔག་པ་ནི་ཁོ་གི་signal འདི་ཕར་pass བཏང་དགོས། ད་chemical ག་འདྲས་འགྲོ་བྱེད་མི་འགྲོ་བྱེད་ནས་ད་འདི་གི་བརྒྱུད་ནས་ནི་channel འདི་ག་ལ་འཕྲོ་བརླག་མང་ང་འགྲོ་ཡས་ཀྱི་chances མང་ང་ཡོད། འོ་འདི་འདྲས་འགྲོ་བྱེད་ལ། གོ་ཐུགས་རྗེ་ཆེ། གསལ་པོ་བྱུང་སོང་། ལགས་སོ། དྲི་བ་ཡོད་ན་སྐར་མ་2་ཙམ་ཞིག་འདུག Antidepressant drugs become habitual or is this a false thinking? ཆོས་འཕེལ་ལགས་chat box ལ། ཨོ། chat box ལ་antidepressant། ཨ་ལས། ད་ལྟ་སྨན་འདི་འདྲ་ངས་དམིགས་བསལ་གྱིས་ཞུས་མེད་ར། སྤྱིར་བཏང་གི་སྨན་འདི་འདྲ་ཁ་ཤས་ཡོད་རེད། འདི་གི་ཁ་ཤས་ག་རེ་ཞིག་རེད། ད་antidepressant སོགས་པ་དང་anti འདི་འདྲ་མང་པོ་ཡོད་རེད། འདི་གི་ཁ་ཤས་རེད། ང་ཚོ་གི་ད་རྩ་ཅིག་དབང་པོ་གི་རྩ་ཅིག་ཡོད་རེད། ཡང་ན་ཁ་ཤས་ཅིག་ཁ་ཤས་རེད། ད་རེས་འདི་ཡག་ག་བཏང་ཡ་འདི་འདྲ་ཁ་ཤས་སངས་འགྲོ་ཡ་འདི་འདྲ་ཁ་ཤས་ཡོད་རེད། འདི་ནང་བཞིན་ཁ་ཤས་ཡང་ལམ་ཁ་བཀག་ཡ་སོགས་པ་དང་འདི་paracetamol སོགས་པ་དང་antidepressant སོགས་པ་དང་འདི་འདྲ་མང་པོ་ཞིག་ཁ་ཤས་ཡོད་རེད། ད་འདི་མང་པོ་མང་པོ་ཟ་དུས་ཙམ་པ་སྤྱིར་བཏང་ག་རེ་ཞུ་དགོས་རེད་ཟེར་ན་ཁོ་རང་གི་ད་ང་ཚོའི་གི་ད་སྡུག་རུ་འགྲོ་གི་རེད་ཟེར་ན། ད་ང་ཚོའི་གི་རྩ་ཅིག་ཡོད་ར། འདི་རྦད་དེ་གོམས་ནས་ནི་འདི་effect འདི་ཉུང་ཉུང་ཉུང་འགྲོ་ཡ་ཅིག་འདི་ལ་དཔེ་ཤུགས་ཆེ་སྨན་འདི་ཤུགས་ཆེན་པོ་མ་བཏང་ན་ཨ་ནི་འདི་ཡག་པོ་མ་ཡོང་ཡ་སོགས་པ་དང་དེ་འདྲའི་མང་ཆེ་བྱུང་གི་རེད། འདི་མང་ཆེ་འོ་དེ་རེད། ད་serotonin ཟེར་འདི་མང་ཆེ་འདི་རེད། འདི་hormone རང་རེད། serotonin ང་ཚོ་གི་འདི་pituitary ཁོ་རང་རང་འོ་རེད། འདི་གི་hypothalamus གི་མར་ལུས་serotonin སྤྱིར་བཏང་གི་འདི་hormone འདི་མང་ཆེ་འདི་serotonin འདྲ་བོ་བྱས་ན་ད་ལྟ་འདི་གི་གཅིག་melanin ཟེར་ནས་གཅིག་གི་activation ཅིག་ཡོད་རེད། melanin ཟེར་ནས་melatonin ཟེར་ནས་གཅིག་གི་འདི་activation serotonin དང་melatonin གི་ཁོ་ཕར་activation བྱེད་དགོས་རེད། melatonin འདི་མང་ཆེ་ང་ཚོ་འདི་གི་ཁོ་རང་གི་དབྱེ་བ་ཁོ་གི་ད་function ཟེར་ནས་ད་ལས་འགན་རྐྱེན་ཅིག་ཡོད་རེད། ད་ལས་འགན་འདི་ཁོ་རང་གཙོ་བོ་གཉིས་ཡོད་རེད། དང་པོ་དེ་འདྲ་བོ་བྱས་ན་ནི་འདི་རེད། སྤྱིར་བཏང་གི་ང་ཚོ་ད་ལྟ་འདི་melanin ཟེར་ན་ད་པགས་པའི་ད་ལྟ་pigmentation ཅིག་འདུག་འདི་མང་ཆེ་melanin གི་ཁོ་རང་གི་melatonin ཁོ་རང་རང་གི་བཟོས་རེད། ཨ་ནི་གཉིས་པ་དེ་ནི་ཁོ་རང་གི་ད་འདི་སྤྱིར་བཏང་གི་ག་རེ་ཟ་འདི་ང་ཚོ་ད་ལྟ་འདི་ཀླད་པའི་ད་ལྟ་འདི་དཀྱིལ་ལ་ཡོད་ར། ང་ཚོ་ད་ལྟ་འདི་དཀྱིལ་ལ་ག་རེ་ཡོད་ཟེར་ན་pituitary འདི་ག་རེ་pineal gland ཟེར་ནས་ཅིག་ཡོད་རེད། PINEAL pineal gland ཟེར་ནས་འདི་འདྲས་ཡོད་རེད། ད་འདི་གི་ཀླད་པའི་ནང་ལ་དཀྱིལ་ལ་ཅིག་ཡོད་རེད། འདི་གི་སྤྱིར་བཏང་གི་མང་ཆེ་ང་ཚོ་ག་རེ་ཆོག་རེད་serotonin ཟེར་ནས་ཟེར་གོ་རེད། འདི་གི་གློད་གོ་རེད། འདི་གི་ཨ་ནི་འདི་མང་ཚོ་ང་ཚོ་ད་ལྟ་གཉིད་ཁུག་ཡ་སོགས་པ་དང་འདི་འདྲས་ཅིག་འདུག་འདི་གི་མང་ཆེ་ང་ཚོ་serotonin དང་འདི་གི་melatonin ཁོ་རང་རང་གི་འདི་བྱེད་གོ་རེད། སྤྱིར་བཏང་དེ་ལ་ད་འོད་སོགས་པ་དང་འདི་འདྲས་ཤུགས་ཆེན་པོ་ཕོག་ཟིན་ན་ཨ་ནི་ང་ཚོ་གི་ད་གཉིད་འདི་འདྲས་མ་ཁུག་ཡ་སོགས་པ་དང་འདི་ཁ་ཤས་ན་འདི་གི་level འདི་ཡར་མར་བཏང་ཚད་ང་ལ་སྐད་ཆ་བཤད་པ་ཁ་ཤས་ཨེ་འདྲས་བཤད་ཀྱི་འདུག་གཉིད་ཁུག་མི་འདུག་ཟེར་ནས་ཟེར་གྱི་འདུག་འདི་ཡིན་དུས་ཙམ་པ་ཁོ་ཚོ་ད་བསམ་བློ་མང་པོ་ཞིག་བཏང་ང་འདི་འདྲ་བྱེད་དུས་ཙམ་པ་ཀླད་པའི་འདི་སྒང་ལ་ཏིས་disturb ཆགས་འདུག་འདི་སྒང་ལ་pineal gland ཞུ་ར། འདི་disturb ཆགས་དུས་ཙམ་པ་འདི་གི་ནི་ཁ་ཤས་ར་hormone ཟེར་ནས་མང་པོ་གློད་གོ་རེད། serotonin དང་འདི་ནང་བཞིན་ཁོ་activation བྱེད་ས་melatonin ཟེར་ནས་འདི་གློད་གོ་རེད། ད་འདི་གློད་ཚར་བའི་གཞུག་ལ་འདི་གི་ཁ་ཤས་ར་ཁྱེད་རང་གི་ད་གཉིད་མ་ཁུག་ཡས་ཀྱི་ཀླད་པ་ལ་མང་པོ་ཞིག་ཁ་ཤས་ར་activation བྱེད་གོ་རེད། ད་འདི་activation བྱེད་དུས་ཙམ་པ་ནི་གཉིད་མ་ཁུག་ཡས་སོགས་པ་དང་ནི་རྩ་དེ་ཚོ་མ་གཉིད་མ་ཁུག་ཡས་ཀྱི་muscle གང་ལྟར་relaxation ཅི་ལྟར་མང་ཆེ་relaxation ག་ཅིག་ད་འདི་inactive གི་ཕར་ཚུར་འདི་ད་ལན་འདི་ནོར་ནས་འདི་བྱེད་དགོས་རེད། ད་འདི་ཡིན་དུས་ཙམ་པ་ནི་དམིགས་བསལ་འདི་ཤུགས་ཆེན་པོ་འདི་ག་པར་ཡོད་ཟེར་བ་འདྲ་བོ་བྱས་ན་ད་ལྟ་འདི་བྱིའུ་དེ་འདྲའི་སྒང་ལ་ཡོད་རེད། བྱིའུ་དེ་འདྲ་སྤྱིར་བཏང་གི་དགོང་དག་ཆར་པ་དང་ནི་ཁོ་རང་ཚོ་ནང་ལ་ལོག་འགྲོ་གི་འདུག་ཨ་ནི་བྱིའུ་དེ་ཚོ་ཀླད་པའི་ཉི་མ་མང་པོ་ཤུགས་ཆེན་པོ་ཡོད་ས་ལ་ཡོད་རེད། བྱིའུ་གཉིད་ཁུག་མ་རེད་སྤྱིར་བཏང་གི། ད་འུག་པ་ཡིན་ན་དེ་ལོགས་ཀ་རེད། མ་གཞི་བས་ཤེས་མེད། ནམ་རྒྱུན་བྱིའུ་དེ་འདྲ་ཡོད་ར། ཁོ་རང་གི་ད་བྱ་དེ་དེ་འདྲ་ཡིན་པ་འདྲ་བོ་བྱས་ན་ཁོ་ཉི་མ་ཤུགས་ཆེན་པོ་ཞིག་ཕོག་དུས་ཙམ་པ་ཁོ་གཉིད་ཤོར་མ་རེད། ད་ཁོ་གྲིབ་ནག་དང་ནག་ཁུང་ཅིག་ག་བཞག་ད་འདི་སྒང་ལ་འོད་དང་ཤུགས་ཆེན་པོ་ཞིག་མ་ཕོག་དུས་ཙམ་པ་ཁོ་ཁ་ཅིག་རེད། གཉིད་ཁུག་ཁ་ཅིག་pineal gland ཡོད་ར། འདི་གས་ན་ད་ལྟ་serotonin སོགས་པ་དང་འདི་ཚོ་མ་རྩ་འདི་གློད་གོ་རེད། ལགས་སོ། ཨོ་ཅེ། ད་ལྟ་བདེ་སྐྱིད་ལགས་ཀྱི་དྲི་བ་གཅིག་དེ་ད་ལྟ་serotonin རྫས་དང་ཡིད་ཀྱི་ཤེས་པ་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད་ལབ་ཤག་ད་ལྟ་སྨན་རྫས། serotonin། བདེ་སྐྱིད་ལགས་གསུང་ཐུབ་ན་གསུང་རོགས་གནང་། ང་གོ་ཚོད་མ་སོང་ཅི་ད། ཨམ་ཆི་ལགས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོའི་ཆོས་ལུགས་དེ་ཚོའི་ནང་མི་ཁ་རོ་depression དང་anxiety attack དང་དེ་ཚོ་མང་ཆེ་ལ་འདི་ལས་དོ་ག་རེ། ནང་ལོགས་ལ་སེ་རོ་ཊོ་ནིན་འདི་ཡག་པོ་སླེབས་ཀྱི་ཡོད་མ་རེད། ཨ་ནི་འོ་འདི་སླེབས་ཆེད་དུ་ཡང་གཅིག་ག་སྨན་འདྲ་མང་པོ་བཏང་ཡ་དང་འདྲ་དང་། ཨ་ནི་བུད་མེད་ནང་ལོགས་ཡིན་ན་ཡང་གཅིག་སོ་སོ་ཡང་སྙིང་རླུང་ཞུ་ཡ་དང་ཡིད་ཀྱི་བུ་ག་དེ་ཚོ་འགག་བསྡད་ཡ་དང་ཡིད་ཀྱི་ཤེས་པ་དེ་ཡག་པོ་མེད་པ་ཡིན་ན་ཡང་སེམས་སྨྱོ་འགྲོ་ཡ་དང་ཨ་ནི་བརྗེད་བྱེད་ཀྱི་ནད་དང་ཨ་ནི་བྱུང་ཡ་གི་ཡོད་རེད། འོ་དེ་གི་ངའི་ཇེ་ནེ་རལ་ཁོ་ཤན་འདྲ་ཡིན། ཨ་ནི་སེ་རོ་ཊོ་ནིན་དང་ད་ལྟ་ཨ་ནི་དམིགས་བསལ་གྱི་ཡིད་ཀྱི་ཤེས་པ་དེ་བར་ལ་དམིགས་བསལ་གྱི་འདི་འབྲེལ་བ་འདྲ་ག་འདྲ་ཡོད་ན་གསལ་པོ་བྱུང་ན། ཁོ་དགོངས་པ་ཏིས་ཚོད་སེ་རོ་ཊོ་ནིན་རྫས་ལབ་དུས་ཙམ་པ་ཁོ་རང་ཀེ་མི་ཀལ་གྱི་ཐོག་ནས་ཤེས་དགོས་རེད། སེ་རོ་ཊོ་ནིན་གྱི་ད་ད་ལྟ་འདི་སེ་རོ་ཊོ་ནིན་ཟེར་ན་འདི་གི་སྤྱིར་བཏང་གི་འདི་རེད། ད་འདི་ཧོར་མོན་རང་རེད། སྤྱིར་བཏང་གི་ར་ཀེ་མི་ཀལ་ཟེར་ནས་ད་འདི་ཧོར་མོན་རང་ད་ལྟ་གང་ལ་ཞུ་ནས་གཅིག་གཅིག་གི་ན་པི་ནེལ་གི་ལེན་ཟེར་ནས་འདི་དཀྱིལ་ལ་ད་ལྟ་ང་ཚོ་ཀླད་པའི་གི་འདི་དཀྱིལ་ལ་ད་ལྟ་གི་ལེན་ཆུང་ཆུང་ཞིག་ཡོད་རེད། ནང་ལོགས་ལ་འོ་འདི་གི་ཨ་ནི་འདི་གི་སེ་རོ་ཊོ་ནིན་ཟེར་འདི་འོ་རེད། འདི་རྫས་འདི་གི་འདི་རང་རེད། འདི་ཕེ་ཊི་ཨེ་སིཌ་སུ་བཟོས་བཞག་གི་འདི་ཡིན་བསམ་ཕལ་ཆེར་ཕལ་ཆེར། ཀོ་ཊི་ཀོ་སི་ཊི་རོ་ཡིཌ་རང་རེད། ཀོ་ཊི་ཀོ་སི་ཊི་རོ་ཡིཌ་ཟེར་བ་འོ་འདི་འདྲས་ཅིག་རེད། ཕལ་ཆེར་སེ་རོ་ཊོ་ནིན་འདི། ཨ་ནི་འདི་གི་རྫས་འདི་བྱས། ཨ་ནི་གཞན་པ་ཡིད་ཀྱི་འདི་ང་དྲི་བ་གཉིས་པ་དེ་ང་མགོ་ཚོས་མ་སོང་དགོངས་དག། སེམས་ཅན་གཉིས་པ་དེ་ག་རེ་ལབ་ན་མགོ་ཚོས་མ་སོང་། གཉིས་པ་དེ་ད་ལྟ་རྫས་དེ་ག་རེ་མགོ་ཚོས། ཨོ་དེ་བས་ཤིག་ད་ལྟ་དེ་ཡིད་ཀྱི་ཤེས་པ་གི་དང་ད་ལྟ་སེ་རོ་ཊོ་ནིན་རྫས་ཀྱི་དེ་བར་ལ་འབྲེལ་བ་ག་རེ་ཡོད་རེད་ན། ད་ང་སྨན་རྫས་དེ་ཚོ་གི་ཁ་ཤས་ད་ལྟ་དེ་མ་ག་རེ་གཉིད་ཁུག་ཡ་ད་དེ་འདྲས་དེ་བྱེད་ཀྱི་འདུག་ཨ། དེ་ཚོ་གི་ཡིད་ཀྱི་ཤེས་པ་ལ་དུས་ཀྱི་ད་མའིན་ཌི་ཁ་ལོ། འོ་དེ་ཚོ་གི་ག་འདྲས་ད་སླེབས་ཀྱི་ཡོད་རེད། འོ་དེ་ཚོ་འབྲེལ་བ་ག་རེ་ཡོད་རེད། ཅི་ད་ལྟ་ཤེས་ཚར་ཟིན་འོ་དེ་ད་རང་ཤེས་ཡིན། ཤེས་དེ་རང་ཡིན་ཟེར། ནའོ་དེ་དེ་ སེ་རོ་ཊོ་ནིན་ཅི་ན་གི་ང་ཚོ་པི་ནེལ་གི་ལེན་དེ་ལོ་བར་འདི་གི་མང་ཆེ་ལས་མེན་གཙོ་བོ་གཉིས་རང་ཡོད། མེ་ལ་ནིན་ལོ་ཡ་ཅིག་དང་ཨ་ནི་གཅིག་ང་ཚོ་ད་ལྟ་འདི་གཉིད་མ་ཁུག་ཡ་སོགས་པ་ཅིག་འདུག་གཉིད་ཁུག་ཡ་དང་གཉིད་མ་ཁུག་ཡ་སོགས་པ་དེ་འདི་གང་ཚ་འདི་གི་བྱེད་སྒོ་རེད། དེ་ཤུགས་ཆེན་པོ་རེད་ཚང་མ་བྷི་རེན་མང་པོ་ཅིག་ཨེག་ཊི་ཝེ་ཤན་བྱེད། ཨ་ནི་འདི་གི་གཉིད་མ་ཁུག་ཡ་སོགས་པ་དང་དེ་འདྲས་ཅིག་བྱེད་སྒོ་རེད། དེ་དང་མང་ཆེ་ད་ནག་ཁུང་ཆགས་དུས་ཙམ་པ་ང་ཚོ་ནག་ཁུང་ཆགས་དུས་ཙམ་ད་གཉིད་ཁུག་ཡ་དེ་རྒྱུ་མཚན་དེ་དང་དེ་དང་རང་རེད། སེ་རོ་ཊོ་ནིན་འདི་མ་གི་ལེ་ཝལ་དེ་ར་བྷ་ལཌ་ལེ་ཝལ་ནང་ཏིས་མ་ཉུང་འགྲོ། ང་ཚོ་འོད་དེ་ཤུགས་ཆེན་པོ་ཕོག་གོ་མ་པ། དེ་ཡང་ཁ་ཤས་ཡང་ཁ་ཤས་འདི་དོ་དགོང་དག་ཉལ་དུས་ཙམ་པ་གློ་སྤར་ནས་ནི་གཉིད་མ་ཤོང་བ་དེ་ཚོ་མང་ཆེ་སེ་རོ་ཊོ་ནིན་ལེ་ཝལ་དེ་ནམ་རྒྱུན་འོད་དེ་ཤུགས་ཆེན་པོ་ཡོད་པའི་རྟགས་གསལ་པོ་གསལ་རྐྱང་རེད། ད་དེ་འོད་དེ་ཤུགས་ཆེན་པོ་མེད་དུས་ཁ་ཤས་ཡང་སོ་སོའི་གཟུགས་པོའི་ནང་ལ་གཉིད་མང་པོ་ཞེ་པོ་ཅིག་ཤོར་མཁན་དེ་འདྲ་འདུག་དེ་ལབ་དུས་ཙམ་པ་ནེ་ཅུ་ར་ལི་དེ་སེ་རོ་ཊོ་ནིན་ཉུང་ཉུང་གློད་ཡོད་པ་དེ་རྟགས་གསལ་པོ་གསལ་རྐྱང་། པི་ནེལ་གི་ལེན་དེ་དེ་སེ་རོ་ཊོ་ནིན་ཟེར་དེ་དེ་ཧོར་མོན་གློད་མེད་པ་དེ་རྟགས་གསལ་པོ་གསལ་རྐྱང་། དེ་ཡིན་དུས་ཙམ་པ་ཁ་ཤས་དགོང་དག་མར་ཉལ་དུས་ཙམ་པ་གློ་ག་ཚོད་ཤུགས་ཆེན་པོ་སྤར་ནས་ཁ་ཤས་གཉིད་ཤོར་མཁན་དེ་འདྲ་འདུག་དེ་ཡིན་དུས་ཙམ་པ་དེ་གི་འདི་དང་རང་ཤེས་བོར་དེ་ཧོར་མོན་དེ་ཉུང་ཉུང་ཡོད་ད་ཐག་ཐུག་འདུག་དེ་ཡིན་ན་ལན་དེ་ཡིན་ན་ང་མ་སྟོན། ན་ཨ་ལས་དེ་གི་ལ་སེ་བ་ཆགས་ན། ལས་དྲི་སར་དུ་བྱ། ལང་། དེ་ནས་ད་ལྟ་དྲི་བ་གཞན་པ་ཡོད་ན། དྲི་བ་ཡོད་ན། དྲི་བ་མེད་ན་ང་ཚོ་ཨ་ནི་མཇུག་སྒྲིལ་བྱེད་རོགས་ཞེས་དང་ཕྱེད་ཀ་སེམས། དྲི་བ་ཡོད་ན། ཨོ་ཁེ། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་ང་ཚོ་འདི་ཆོས་འཕེལ་ལགས་ཀྱིས་ད་ལྟ་རྩ་དཀར་རྩི་སྟངས་ནས་དེ་དབང་རྩའི་མ་ལག་དང་འབྲེལ་བའི་ཐོག་ནས་དྲི་བ་པི་རི་ཛེན་ཊེ་ཤན་དང་ད་དེ་ནས་མ་དེ་གསུང་བཤད་དེ་ཚོ་ཆ་ཚང་ཞིག་གནང་སོང་། དེ་ནང་བཞིན་དྲི་བ་དྲིས་ལན་གནང་མཁན་ཚང་མ་ལ་ནི་ངེད་ཀྱིས་ད་ལྟ་འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས། ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། དེ་རིང་གི་ལགས་སོ། ད་ལྟ་པི་རི་ཛེན་ཊེ་ཤན་ད་ལྟ་ང་ཚོ་ལ་དེ་འབྱོར་བ་དེ་གའི་ཆ་ཚང་བྱས་ནས་སང་ཉིན་དོགས་གཞི་ཨི་མེལ་བརྒྱུད་བྱས་ཐོག་ཕར་ཕུལ་ཡོང་གི་ཡིན། ཨ་ནི་ད་ལྟ་ཡུ་ཊུབ་དེ་སྤྱི་བཏང་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཡུ་ཊུབ་ཀྱི་ད་ལྟ་དྲ་རྒྱ་ཐོག་ལ་འདུག་བཞག་ཡོད་རེད། དེ་ཡང་ད་ལྟའི་ཆ་ལ་ད་ལྟ་དེ་ད་ལྟ་བར་དུ་ཚོགས་སྡེ་ག་ཚོད་ཚོགས་པ་དེ་གའི་དེ་ཆ་ཚང་ད་ལྟ་དེ་ནང་བླུག་རྒྱུ་ཡིན། ཨ་ནི་རྗེས་ལ་བླུག་ཚར་བའི་རྗེས་ལ་ང་ཚོ་ད་རྗེས་མ་ཕྱི་ཟླ་7པ་ནང་ལ་ང་ཚོ་ཚོགས་ཐེངས་བྱོས་ར། 7པའི་གི་ཚོགས་ཐེངས་དེ་ད་ལྟ་7པའི་29ལ་ཆགས་ཀྱི་འདུག་ཕྱི་ཟླ་7པའི་ཚེས་29གཟའ་མིག་དམར་ལ་ནང་འོ་དེ་ཆགས་ཀྱི་འདུག་ཨ་ནི་ང་ཚོ་ཉི་མ་གཅིག་གཉིས་སྔོན་ནས་ད་ལྟ་དྲ་ཐག་དེ་ཚོ་ཏོག་ཙམ་ཕུལ་ཡོང་གི་ཡིན། ཨ་ནི་ཚང་མ་ཚར་བ་ད་ལྟ་ཡུ་ཊུབ་ནང་བླུག་ཚར་ན་ང་ཚོ་རྗེས་ལ་ལིང་དེ་ཚོ་ཚང་མ་ཨི་མེལ་ནས་གློག་འཕྲིན་བརྒྱུད་ནས་བཏང་ཡོང་གི་ཡིན། ལགས་ལགས་སོ། ཨ་ནི་ད་ལྟ་གསུང་བཤད་གནང་མཁན་དང་ཚོགས་བཅར་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། རྗེས་མ་ཚོགས་ཐེངས་སྤྱི་ཟླ་7པའི་ཚེས་29ཉིན་མོ་དེ་ཡང་མཇལ་ཡོང་། ལགས་སོ། ཐུགས་ཅག་གནང་དགོས་ཚང་མ་ལ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་ཆོས་འཕེལ་ལགས།